This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས། ད་རིང་བོད་རྒྱལ་ལོ་2149། རབ་གནས་ཆུ་སྟག་ལོའི་བོད་ཟླ་11པའི་ཚེས་12དང་། ཕྱི་ལོ་2023ལོའི་ཟླ་བ་དང་པོའི་ཚེས་3། རེས་གཟའ་མིག་དམར་ཉིན་གྱི་གཏམ་གླེང་ལེ་ཚན་འདིའི་ནང་། ནང་པའི་ཚན་རིག་དང་ལྟ་གྲུབ་ཀུན་བཏུས་ཀྱི་ཕྱག་དེབ་འདི་ངོ་སྤྲོད་ཞུ་རྒྱུ་ནས། དཔྱད་བརྗོད་ཀྱི་སྒོམ་གྱི་སྒོ་ནས་བློ་སྦྱོང་བའི་ཚུལ་བཤད་པ་ཞུ་བ་ནས་ལྟ་སྒོམ་སྤྱོད་གསུམ་གྱི་ཚུལ་ངོ་སྤྲོད་ཞུས་པ་དང་ཆབས་ཅིག་དེང་དུས་ཀྱི་ཚན་རིག་པའི་ངོས་འཛིན་སོགས་འབྲེལ་ཡོད་གནས་ཚུལ་ངོ་སྤྲོད་ཞུས་ཤིང་སྙན་སྒྲོན་ཞུ་རྒྱུ་བཅས། གསན་མཁན་རྣམ་པ་ཚོར་འཚམས་འདྲི་ཞུ་བ་དང་ཆབས་ཅིག་ད་རིང་ལས་རིམ་ཁག་རིམ་པས་ངོ་སྤྲོད་ཞུ་གི་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་གཏམ་གླེང་གི་ལེ་ཚན་དེ་ད་ལྟ་དབུ་འཛུགས་ཞུ་གི་ཡིན། ལེ་ཚན་དེའི་ནང་གནད་དོན་འདྲ་མིན་ཐོག་ས་ཕྱོགས་གང་སར་བཞུགས་པའི་འབྲེལ་ཡོད་མི་སྣ་དང་ལྷན་དུ་ཞིབ་ཕྲ་བགྲོ་གླེང་ཞུ་གི་ཡོད་པས། གསན་མཁན་རྣམ་པ་ཚོས་ལེ་ཚན་དེའི་ནང་མཉམ་ཞུགས་གནང་འདོད་ཡོད་ན། ཐད་ཀར་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་སྒྲོལ་དཀར་ལགས་སུ་འབྲེལ་བ་གནང་རོགས་གནང་། www.rfa.org་དེའི་ཐོག་ལ་ཨང་གྲངས་ཡོད་པས་རྣམ་པ་ཚོས་འབྲེལ་བ་གནང་རོགས་གནང་། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། འདི་ང་ཚོ་གཏམ་གླེང་གི་ལེ་ཚན་འདི་ཡིན། ང་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་སྒྲོལ་དཀར་ཡིན། ད་རིང་གི་ང་ཚོའི་ལེ་ཚན་འདིའི་ནང་ལོགས་ལ་ཡང་ནང་པའི་ཚན་རིག་དང་ལྟ་གྲུབ་ཀུན་བཏུས་ཀྱི་ཕྱག་དེབ་འདི་ངོ་སྤྲོད་ཞུ་རྒྱུ་ནས། ད་རིང་གི་ནི་ངོ་སྤྲོད་ཞུ་ཡག་གི་ནང་དོན་འདི་ཡིན་པ་ཡིན་ན། སྐབས་12པ་དཔྱད་འཇོག་གི་སྒོམ་གྱི་སྒོ་ནས་བློ་སྦྱོང་བའི་ཚུལ་བཤད་པ་ཞུ་ཡག་འདིའི་ནང་ལོགས་ལ་ནང་གསེས་ནི་ལྟ་སྒོམ་སྤྱོད་གསུམ་གྱི་ཚུལ་ཞུ་བ་འདི་ནས་ངོ་སྤྲོད་ཞུ་གི་ཡིན། ཡང་ང་ཚོས་སྔ་རྒྱུན་གཞིར་བཟུང་བྱས་རྗེས་ད་ལྟ་ལེ་ཚན་ནང་ལོགས་ལ་བཞུགས་སྒར་ཁུལ་དུ་ཡོད་པའི་སེར་བྱེས་རྒན་མགོ་དར་བསོད་ནམས་དབང་ཕྱུག་ལགས་གདན་འདྲེན་ཞུས་ཡོད། རྒན་ལགས་ཡིན་པ་ཡིན་ན་ནང་པའི་ཚན་རིག་དང་ལྟ་གྲུབ་ཀུན་བཏུས་ཀྱི་ཐོག་ནས་ད་དེང་དུས་ཀྱི་ཡང་ཚན་རིག་ལ་ཉམས་ཞིབ་གནང་བ་དང་འབྲེལ་བའི་ཐོག་ནས་ཡང་རྒན་ལགས་ཀྱིས་བོད་ཡིག་གི་ཐོག་ལས་ཕྱག་དེབ་ཁག་འདུག་སེ་རྩོམ་སྒྲིག་ཅིག་གནང་ཡོད་རེད་ལ། རྒན་མགོ་དར་བསོད་ནམས་དབང་ཕྱུག་ལགས་དེ་རིང་ལེ་ཚན་ནང་བསྐྱར་དུ་ཕེབས་པར་རྒན་ལགས་ཐུགས་རྗེ་ཆེ་ཞུ་གི་ཡིན། སྒྲོལ་དཀར་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཧེ་ལོ། རྒན་ལགས་བཀྲ་ཤིས་བདེ་ལེགས། ཨ་ནི་ད་ལྟ་གོང་ལ་ད་ངོ་སྤྲོད་ཞུས་པ་བཞིན་ད་ལྟ་དཔྱད་འཇོག་གི་སྒོམ་གྱི་སྒོ་ནས་བློ་སྦྱོང་བའི་ཚུལ་བཤད་པ་ཞུ་ཡག་འདིའི་ནང་ལོགས་ནས་ད་ང་ཚོ་ལེ་ཚན་སྔོན་མའི་ནང་ལོགས་ལ་ངོ་སྤྲོད་ཞུ་ཡག་དེ་ཡིན་པ་ཡིན་ན། སེམས་བྱུང་གི་རིགས་ཁག་ཅིག་གི་ནང་ལོགས་ལ་ཕན་ཚུན་འགལ་ཟླར་གྱུར་པའི་ཚུལ་ཞུ་ཡག་འདི་ངོ་སྤྲོད་ཞུ་ཡག་བྱུང་ལ། ད་ད་ལྟ་ནི་ང་ཚོས་གོང་ལ་ངོ་སྤྲོད་ཞུས་པ་ནང་བཞིན་གྱི་ལྟ་སྒོམ་སྤྱོད་གསུམ་གྱི་ཨ་ནི་ཚུལ་ཞུ་བ་འདི་ནས་ངོ་སྤྲོད་ཞུ་གི་ཡིན། བྱས་ཙང་ལྟ་སྒོམ་སྤྱོད་གསུམ་གྱི་ཚུལ་ཞུ་ཡག་གི་བརྗོད་གཞི་འདིའི་ཐོག་ལ་ངོ་སྤྲོད་ཞུས་པའི་སྐབས་ལ་ཡིན་ན། ཐོག་མར་ད་དགེ་བཤེས་ལགས་རྣམ་པ་ཚོའི་ཕྱག་དེབ་འདི་ནང་ལོགས་ལ་ཡང་ངོ་སྤྲོད་གནང་ཡག་ཅིག་དེ་ཡིན་པ་ཡིན་ན། ཨ་ནི་གོམས་པ་བསྟེན་པ་འདིའི་ཚོད་ཀྱིས་ཨ་ནི་བློ་ལ་ཁྱད་པར་ཅིག་གི་འགྲོ་གི་ཡོད་པ་དང་། ནང་སེམས་ཀྱི་འགྱུར་བ་ལ་བརྟེན་བྱས་བྱས་ད་ཕྱིའི་ལུས་ངག་གི་ཀུན་སྤྱོད་ལ་ཨ་ནི་འགྱུར་བ་འགྲོ་རྒྱུ་ཡོད་པ་ཅིག་འདུག་ཟེར་གསུངས་བཞག་བྱས་ཙང་འདི་ཡིན་དུས་ག་ནས་ཨ་ནི་ང་ཚོ་རྒན་ལགས་ཀྱིས་ད་ལྟ་ཞིབ་ཕྲ་ཅིག་ངོ་སྤྲོད་ཅིག་གནང་རོགས་གནང་། ཨོ་རེད། སྒྲོལ་དཀར་ལགས། ད་ད་ལྟ་དེ་ནང་པ་སངས་རྒྱས་པའི་གཞུང་ནང་ལོགས་ལ་ད་ཐ་སྙད་འདི་གདམ་འདྲ་བོ་ཆེན་པོ་ཅིག་རེད་འདུག་དེ་ནང་པ་སངས་རྒྱས་པའི་ལྟ་སྒོམ་ཐམས་ཅད་ནང་ལོགས་ལ་ད་འདི་ཐུན་མོང་གི་ད་བེད་སྤྱོད་བཏང་བསྡད་ཡས་ཀྱི་གདམ་འདྲ་བོ་ཅིག་རེད། ལྟ་བ་དང་སྒོམ་པ་སྤྱོད་པ་ཟེར་བྱས་ནས། ལྟ་བ་ཟེར་ལབ་པ་ཡིན་ན་གང་སྒོམ་པའི་ཡུལ། ལྟ་བ་གང་གཏན་འབེབས་བྱས་ཡོད་མེད། ག་རེ་སྦྱངས་ཡོད་མེད་ཀྱི། ཐོས་བསམ་གྱི་དུས་སུ་གཏན་ལ་ཕབ་པའི་ལྟ་བ་ཟེར་དེ་རེད། དེ་ཡི་གཏན་ལ་ཕབ་ནས་ད་སེམས་ནང་ལོགས་ལ་བློ་ཐག་ཆད་ཚར་བ་ཅིག་བརྒྱ་ཆ་100་ནས་ངེས་པ་རྙེད་ཚར་བའི་ཡུལ་ལྟ་བ་དེ། དེ་ལ་ཡང་ད་ཡང་ནས་ཡང་དུ་བློ་འདྲིས་པ་བྱས་པ། བློ་གོམས་པ་བྱས་པ་དེ་ལ་སྒོམ་བྱེད། ད་དེ་འདྲའི་གི་ལྟ་བ་དང་སྒོམ་པ་གཉིས་དང་འབྲེལ་བའི་ཐོག་ནས་དེ་ནས་ལུས་དང་སེམས། གཙོ་བོ་ད་ལུས་ངག་ཡིད་གསུམ་ཟེར་གི་ར། དེ་དང་འབྲེལ་བའི་སྤྱོད་ལམ་དེ་སྤྱོད་པ། དེ་འདྲའི་གི་རྣམ་གཞག་དང་དེ་ཚོ་ཚང་མ་ལ་ད་ལྟ་སྒོམ་སྤྱོད་གསུམ་ཟེར་ཅིག་ད་དེའི་ནང་ལོགས་ལ་མདོ་དང་སྔགས། གཞུང་ཆེན་པོའི་གཞུང་ཆེན་མོའི་གཞུང་བཀའ་པོད་ལྔ་ཟེར་གི་ད་ཚང་མ་གི་དོན་དག་འདྲ་བོ་ཅིག་འདི་ནང་ལོགས་མ་བསྡམས་བཞག་པ་འདྲ་བོ་ཅིག་ཡོད་རེད་བ། ཡོད་དུས་ག་ལ་རྒྱུན་ལྡན་བོད་ཀྱི་ཆོས་བརྒྱུད་ཁག་ནང་ལོགས་ལ་ ལྟ་སྒོམ་སྤྱོད་གསུམ་ཟེར་ཚར་ན་དེའི་ནང་ལོགས་ལ་ཚང་མ་འདུས་འགྲོ་བ་འདྲ་ཅིག་གི། ཇི་ལྟར་བོད་ཀྱི་ཐ་སྙད་འདི་ཚོ་བྲིས་ནས་ཐ་སྙད་ཧ་ཅང་གི་ད་ཧྲིལ་པོ་ཡོད་དུས་སྐབས་ལ། དཔེར་ན། འདུས་བདེ་བོ་བྱས་ནས་སྔ་འགྱུར་རྙིང་མ་བའི་ལྟ་སྒོམ་སྤྱོད་གསུམ་ག་རེ་རེད་ཟེར་བྲིས་ཚར་ན་དེ་དེའི་ནང་ལོགས་ལ། དཔེར་ན་དཔེ་ཁྲིད་དགེ་རྒན་ཅིག་གིས་དཔེ་ཁྲིད་ཅིག་གནང་ཡ་ཡིན་པ་ཡིན་ན་ཁོ་ནི་ལོ་ནས་ལོ་འཁོར་བ་ད་དེའི་དཔེ་ཁྲིད་གནང་དེ་ཚང་མ་དེའི་ནང་ལ་ཚུད་དེ་ཡོད་རེད་པ། ད་ལྟ་བ་གི་དོན་དག་ག་རེ་ཡིན་པ། དེ་སྒོམ་པའི་ཚུལ་ག་འདྲ་ཡིན་པ། དེ་དང་འབྲེལ་བའི་སྤྱོད་པ་འཁྱེར་སྟངས་ག་འདྲ་ཡིན་པ་ཟེར་དེ་ཚང་མ་དེའི་ནང་ལ་ཚུད་འགྲོ་ཡ་ཅིག་ཡོད་རེད། ད་ཡིན་དུས་སྐབས་ལ་དེ་རིང་ད་ནང་གསེས་དོན་ཚན་གསུམ་པའི་ནང་ལོགས་ལ་ལྟ་སྒོམ་སྤྱོད་གསུམ་སྐོར་དེ་བཀའ་འདི་ལྟར་ཞུ་དགོས་ཡ་གི་རྒྱུ་མཚན་དེ་ཁོང་ཚོ་འདི་ནི་མང་མཚམས་བཞག་གི་ཚུལ་འདྲ་པོ་བྱས་ནས་ཅིག་གསུངས་འདུག་དཔེ་ག་འདྲས་གསུངས་འདུག་ཟེར་དུས་ག་ནི། སྤྱིར་བཏང་བྱས་པ་ཡིན་པ་ཡིན་ན། བློ་ཡི་རིགས་དེ་ཚོ་ད་བློ་ལ་རིགས་ནང་གསེས་མི་འདྲ་བ་མང་པོ་ཡོད་པ་ཡིན་ཙང་། ཨ་ནི་ཐམས་ཅད་ལོ། རྒྱུ་རྐྱེན་གྱིས་འདུས་བྱས་ནས་སྐྱེས་པའི་ཆོས་ཤ་སྟག་ཅིག་རེད། ཅེས་དུས་ག་ལ། འདི་ཚོ་བྲིས་ཏེ། ད་ང་ཚོ་བོད་འདྲ་ཞིག་ཡིན་པ་ཡིན་ན། ཡོངས་གྲགས་ཀྱི་གོ་དེ་ཅིག་སེམས་ནང་ལ་ཕར་ཡིན་ཤག་ཤག་བྱེད་དེར་མ་གཏོགས། ད་འདི་ཚོ་བྲིས་ཏེ་དངོས་གནས་བྱས་ན་དཔེ་གནད་འགག་ཆེན་པོ་རེད་འདུག་བློ་ཡི་རིགས་ཐམས་ཅད་དེ། བརྩིས་ཡོད་དུས་ག་ལ་ཐམས་ཅད་རྒྱུ་རྐྱེན་གྱིས་འདུས་བྱས་ནས་སྐྱེ་བསྡད་པའི་ཆོས་ཤ་སྟག་ཅིག་རེད་ཅེས་ནས་གསུངས་ཡོང་དུས་ག་ལ། ད་འདི་ཚོ་དཔེར་ན་ཧིན་དུ་དང་། བཀའ་དེ་སངས་རྒྱས་བཅོམ་ལྡན་འདས་བྱོན་ཡོང་དུས་ག་ལ་མུ་སྟེགས་པའི་ཆོས་དེ་ཚོའི་ནང་ལོགས་ལ། བདག་དང་དཀོན་མཆོག་ཟེར་གྱི་བཞག་ནས། དེ་ཚོ་གཅིག་ནས། ཨ་ནི་མི་རྟག་པ་ལས་འདས་ནས་རྟག་པའི་རང་བཞིན་ཡིན་པ་དང་། གཉིས་ནས་ཡུལ་ཅན་གྱི་རང་བཞིན་ཡིན་པས། དེ་འདྲའི་གི་རྣམ་གཞག་བཤད་དེ་ཡ་ད་དེ་ཚོ་བྲིས་ཏེ་སངས་རྒྱས་བཅོམ་ལྡན་འདས་སྐབས་དེ་བཀག་བསྡད་ཀྱི་ཡོད་པ་ཡིན་ཙང་། ཨ་ནི་བློ་ཡི་རིགས་དེ་གའི་ཚང་མ་ལོ་རྒྱུ་རྐྱེན་གྱིས་འདུས་བྱས་པའི་ཆོས་ཤ་སྟག་རེད་ཅེས་ནས་གསུངས་ཡོང་དུས་ག་ལ། དེ་ག་རང་གི་ཐོག་ནས་བདག་དང་འཇིག་རྟེན་བཀོད་པ་པོ་ཡི་རྣམ་གཞག་དེ་བཀག་ཐུབ་ཡས་ཀྱི་དེ་འདྲའི་ཚིག་སྦྱོར་ཁོ་རང་རང་གི་ཐོག་ནས་དེ་འདྲ་བྱེད་ཡོང་གི་ཡོད་ས་རེད། དེ་འདྲ་ཡིན་དུས་ག་ལ། ད་ད་ལྟ་མཚམས་བཞག་གི་ཚུལ་འདྲ་བོ་དགེ་བཤེས་ལགས་ཚོས་ངོ་སྤྲོད་བྱས་ཡོད་དུས་ག་ལ། སྤྱིར་བཏང་བྱས་པ་ཡིན་ན། བློ་ཡི་རིགས་རྣམས་ལ། ད་རྒྱུ་རྐྱེན་གྱིས་འདུས་བྱས་པའི་ཆོས་ཡིན་པ་ཡིན་ཙང་། བློ་ཡི་རིགས་ག་འདྲ་ཞིག་ཡོད་པ་ཡིན་ན་དེ་ཐམས་ཅད་ལོ། རྒྱུ་དང་རྐྱེན་འདུས་ནས་གྲུབ་བསྡད་པའི་ཆོས་ཤ་སྟག་ཅིག་ཡིན་པ་ཡིན་ཙང་། རང་ཉིད་གང་ལས་འགྱུར་བའི་རྒྱུ་རྐྱེན་དེ་ལ་འོང་། ཨ་ནི་འགའ་རེ་ཡང་འཕེལ་བ་དང་འགའ་རེ་མང་འགྲིབ་པ་སོགས་ཀྱི་དེ་འདྲའི་གི་ཁྱད་ཆོས་ཡོད་རེད་པ། དེ་འདྲའི་ཡོད་པ་ཡིན་པ་ཡིན་ན། ཨ་ནི་དེ་གི་འབྲས་བུ་དེ་ལ་འོང་། ཨ་ནི་རྒྱུ་ཡང་འཕེལ་བ་ཡིན་ན་འབྲས་བུ་དེ་ཡང་འཕེལ་ཡོང་བ་ཅིག་རྒྱུ་དེ་ཉམས་པ་འོང་མར་འགྲིབ་པ་ཡིན་པ་ཡིན་ན་འབྲས་བུ་དེ་མར་འགྲིབ་འགྲོ་བ་ཅིག་གི་དེ་གཉིས་བར་གྱི་རྟེན་འབྱུང་གི་འབྲེལ་བ་ཅིག་ཡོད་བསྡད་པ་དང་། དེ་འདྲ་ཡིན་དུས་ག་ལ་ཇི་ཙམ་གྱིས་གོམས་པ་བསྟེན་པ་ཡིན་པ་ཡིན་ན། དེ་འདྲའི་གི་རྣམ་གཞག་དེ་གི་ཐོག་ལ་གོམས་པ་བསྟེན་པ་ཡིན་པ་ཡིན་ན་དེའི་ཚེ་གི་བློ་དེ་སྐྱེ་སླ་བ་དང་། རིམ་གྱིས་བློ་དེ་གི་རྣམ་པ་དེ་གང་ཟག་ཞིག་ནས་ཁོ་དེ་གི་གོམས་གཤིས་ལྟ་བུ་ཅིག་རང་ཉིད་དེ་གི་གོམས་གཤིས་ལྟ་བུ་ཅིག་འགྱུར་འགྲོ་ཡི། དཔེ་ཆ་བཞག་པ་ཡིན་ན། ག་དུས་ཡིན་ན་ད་སེམས་ཅན་ཟེར་མཁན་དེ་ལ་གནོད་སྐྱེལ་ཉན་གི་མ་རེད། ད་སེམས་ཅན་མི་ཡིན་ན་འདྲ་རྟ་ཡིན་ན་འདྲ་ཟོག་ཡིན་ན་འདྲ་ཁྱི་ཡིན་ན་འདྲ་གང་ལྟར་དེ་ཡི་ང་དང་ཚོར་བ་དང་འདུ་ཤེས་གཅིག་པའི་གི་ཆ་ཅིག་ཡོད་རེད། དེ་ག་རེ་རེད་ཟེར་དུས་ག་ལ་ཁོ་ལ་སྡུག་བསྔལ་གཅིག་གི་ན་ཟུག་ཅིག་བྱུང་བ་ཡིན་ན་ཁོ་མི་དགའ་བ་ཅིག་རེད། བདེ་སྐྱིད་བྱུང་ན་ཁོ་དགའ་དགའ་མཁན་ཅིག་རེད། དེ་ང་དང་གཅིག་པ་རེད་བསམ་པ་ཅིག་གི་བློ་དེ་འདྲའི་ཅིག་ལ་ཡང་ནས་ཡང་དུ་གོམས་བསྡད་པ་ཡིན་པ་ཡིན་ན་ནམ་ཞིག་ཚེ་ན་དེ་འདྲའི་བློ་དེ་གི་རང་དང་འདྲ་མཚུངས་ཡིན་པའི་རྣམ་པ་དེ་ག་དུས་ཡིན་ན་བློ་དེ་རང་དང་འདྲ་མཚུངས་པའི་རྣམ་པ་དེ་གོམས་བསྡད་དུས་ག་ལ་གང་ཟག་ཞིག་ནས་སེམས་ཅན་ག་འདྲ་ཅིག་མཐོང་བ་ཡིན་པ་ཡིན་ན་ཡང་། ད་ནི་དེའི་བསམ་བློ་མང་པོ་བཏང་མི་དགོས་ཡས་བྱས་ནས་གོམས་གཤིས་ལྟ་བུ་ཅིག་གི་ཐོག་ནས་ཨ་ནི་དེ་འདྲའི་ཚོར་ཐུབ་ཡས་ཅིག་ཆགས་ཡོང་གི་རེད། དེ་འདྲ་ཡིན་དུས་ག་ལ། ད་ང་ཚོ་བློ་ཟེར་མཁན་དེ་ལ་གོམས་པ་ཡིན་ན་ག་དུས་ཡིན་ན་དེ་ནི་དེ་ལ་ཕར་འདྲིས་འགྲོ་ཡས་ཅིག་འདྲིས་འགྲོ་ཡས་ཅིག་ད་མདོར་ན་དེ་འདྲ་ཡིན་དུས་ག་ལ། ད་ཁྱད་པར་དུ་ནང་པའི་གཞུང་དེ་གའི་ནང་ལོགས་ལ་ཐོས་པ་དང་བསམ་པ་དང་སྒོམ་པ་གསུམ་དང་འབྲེལ་ནས་ཨ་ནི་ལྟ་བ་དང་སྒོམ་པ་སྤྱོད་པ་གསུམ་གྱི་ཐོག་ནས་དཔྱད་ཡོང་དུས་ག་ནས་ད་ནི་དེ་འདྲའི་ཅིག་གི་ཐོག་ནས་གང་ཟག་ཅིག་གིས་ནང་པ་སངས་རྒྱས་པའི་ཆོས་ཀྱི་རྣམ་གཞག་དེ་གའི་དེ་ཉམས་ལེན་ཅིག་བྱེད་ཡོང་དུས་ག་ནས་བློ་དེ་གའི་དེ་རིམ་གྱིས་འགྱུར་བ་འགྲོ་ཚུལ་ཅིག་གསུངས་ཡོང་གི་ཡོད་རེད་ད། ཡིན་དུས་ག་ནས་ད་བློ་གཅིག་གིས་རྒྱུན་ལྡན་གང་ཟག་ཅིག་གི་སེམས་ནང་གི་འཆར་སྣང་དང་འདུ་ཤེས་དེ་ཚོ་འདྲེས་ཏེ་འགྱུར་བ་ཅིག་བཏང་ཡག་ལ། འགྱུར་བ་བཏང་ཡག་གི་ཐབས་ལམ་འདྲ་བོ་དེ་ནང་པ་སངས་རྒྱས་པའི་གཞུང་ལུགས་ནང་ལོགས་ལ་ལྟ་བ་དང་སྒོམ་པ་སྤྱོད་པ་གསུམ་གྱི་ཐོག་ནས་ད་ནི་བློ་དེ་འགྱུར་བ་བཏང་ཐུབ་དགོས་ཡས་ཅིག་འགྱུར་བ་བཏང་རྒྱུ་ཅིག་གསུང་གི་ཡོད་རེད་ཟེར་ནས། ད་དེ་འདྲའི་ཅིག་གི་ཐོག་ནས་གང་ལྟར་ང་ཚོའི་རྒྱུན་ལྡན་གྱི་གོམས་གཤིས་ངན་པ་ཡིན་ན་འདྲ་བློ་ཡི་རིགས་དེ་ལ་གོམས་གཤིས་ངན་པ་དེ་གོམས་གཤིས་བཟང་པོ་ཅིག་ལ་ཕར་འགྱུར་ཡག་གི་ཐབས་ཤེས་འདྲ་བོ་དེ་ལ་ལྟ་སྒོམ་སྤྱོད་གསུམ་དེ་ནང་པ་སངས་རྒྱས་པའི་ཆོས་ནང་ལ་ཡོང་གི་ཡོད་རེད། དེ་འདྲའི་ཅིག་གི་ཐོག་ལ་ཡ་ད་ང་རང་ཚོས་ཆེད་དུ་གཉེར་ནས་བློ་སྦྱངས་པ་ཡིན་པ་ཡིན་ན། ནང་གི་སེམས་དེ་འགྱུར་བ་བཏང་ཐུབ་ཡས་ཅིག་ནང་གི་སེམས་འགྱུར་བ་བཏང་པ་ཡིན་ན་ ཕྱིའི་ལུས་ངག་གི་རྣམ་འགྱུར་དེ་ཙམ་ཟེར་ན་འདྲ། ཡང་ན་སྤྱོད་པ་ལ་ཡང་འགྱུར་བ་ལས་སླ་པོ་བྱས་ནས་བཏང་ཐུབ་ཡས་ཅིག་ཡིན་དུས་ག་ལ་ད་ནང་པ་སངས་རྒྱས་པའི་ཆོས་ནང་ལོགས་ལ། གལ་སྲིད་གང་ཟག་གཅིག་གི་བློ། སེམས། ཡང་ན་འདུ་ཤེས་དེ་ཚོ་སྤྲད་དེ། འགྱུར་བ་བཏང་ན་འགྱུར་བ་ག་འདྲ་ཅིག་གི་ཐོག་ནས་བཏང་གི་ཡོད་རེད་ཟེར་ནས་དྲིས་སོང་ན། ལྟ་བ་དང་སྒོམ་པ་སྤྱོད་པ་གསུམ་གྱི་ཐོག་ནས་བཏང་གི་ཡོད་རེད། ད་དེ་ཡང་གཙོ་བོ་དུ་ལྟ་བ་དང་སྒོམ་པ་གཉིས་ཀྱི་ཐོག་ནས་རེད་བ། དེ་ཡང་དང་པོ་ལྟ་བ་དེ་ངོ་འཕྲོད་དགོས་ཡས་ཅིག་ལྟ་བ་དེ་ངོ་འཕྲོད་སོང་ན། དེ་གི་དོན་དེ་ཉིད་ལ་བློ་ཡང་དང་ཡང་དུ་འདྲིས་པ་ཡིན་པ་ཡིན་ན། དེ་ནས་དེ་གང་ཟག་ཞིག་ན་ང་རང་ཚོའི་བློ་ཡི་རྣམ་པ་འདྲ་བོ་ཅིག་ཆགས་ནས། བློ་དེ་གི་གོམས་གཤིས་ལྟ་བུ་ཅིག་ཆགས་ནས། དེ་ནས་བློ་ཡི་གོམས་གཤིས་ལྟ་བུ་ཅིག་ཆགས་ཡོང་དུས་ག་ལ་བློ་དེ་དང་ཧ་ཅང་གི་འདྲིས་ཚར་བའི་རྟགས་འདྲ་བོ་ཅིག་དེ་འདྲའི་ཅིག་གི་ཐོག་ནས་དེ་ནི་སྤྱོད་པ་ལ་ཡང་ཤུགས་མ་ཐག་གི་འགྱུར་བ་ཐེབས་ཡོང་ཡ་དེ་འདྲའི་ཅིག་ཡོད་རེད། དེ་འདྲ་ཡིན་དུས་ག་ལ། མདོར་ན། ད་ནང་པ་སངས་རྒྱས་པའི་ཆོས་ཀྱི་ནང་རྒྱུད་གདམས་འདྲ་བོ་ཅིག་དེ་ག་རེ་རེད་ཟེར་དུས་ག་ལ། གང་ཟག་ཅིག་འགྱུར་བ་གཏང་དགོས་ཀྱི་ཡོད་ན། དང་པོ་གང་ཟག་དེ་གི་སེམས་དེ་འགྱུར་བ་གཏང་དགོས་ཀྱི་ཡོད་པ་གཅིག་གང་ཟག་དེ་གི་སེམས་ཀྱི་འགྱུར་བ་དེ་ལ་བརྟེན་ནས་དེ་ནི་ཕྱིའི་ལུས་ངག་གི་ཀུན་སྤྱོད་དེ་ག་ལ་ཨ་ནི་འགྱུར་བ་འགྲོ་ཡས་གཅིག་ད་དེ་འདྲའི་གི་འགྱུར་བ་འགྲོ་ཚུལ་འདི་ཚོ་དེ་གི་གནད་འགག་འདྲ་བོ་དེ་ཨ་ནི་ནང་པ་སངས་རྒྱས་པའི་ཆོས་ནང་ལོགས་ལ་ཞེ་དྲག་གལ་ཆེན་པོ་བརྩི་གི་རེད། དེ་འདྲ་ཡིན་དུས་ག་ལ་དེ་འདྲའི་གཅིག་གི་ཆེད་དུ་ཨ་ནི་ནང་པ་སངས་རྒྱས་པའི་གཞུང་ནང་ལོགས་ལ་ལྟ་སྒོམ་སྤྱོད་གསུམ་གྱི་རྣམ་གཞག་དེ་འདྲའི་གཅིག་གི་ཐོག་ནས་མཛད་པ་རེད། ལྟ་སྒོམ་སྤྱོད་གསུམ་རྣམ་གཞག་མཛད་དགོས་ཡས་ཀྱི་རྒྱུ་མཚན་དེ་དང་པོ་གང་ཟག་དེ་གི་སེམས་རྒྱུད་འདུལ་ཡས་གཅིག་ད་སེམས་རྒྱུད་དེ་འགྱུར་བ་བཏང་ཡས་གཅིག་ཆེད་དུ། དེ་ནས་སྐད་ཅིག་གཉིས་པ་ལ་ཡང་ཨ་ནི་དེ་གི་ཐོག་ནས་ཨ་ནི་ལུས་ངག་གི་ཀུན་སྤྱོད་དེ་ག་ལ་འགྱུར་བ་བཏང་ཡས་གཅིག་ཡོང་གི་རེད་ཟེར། དེ་འདྲ་རེད་དོ། དེ་འདྲ་ཡིན་དུས་ག་ལ་ད་དེ་ཡང་ཐོག་མ་ཟེར་བ། གང་ཟག་རང་ཉིད་ཀྱིས་རང་དང་གཞན་དང་ཡང་ན་ཕྱི་ནང་གི་ཆོས་ལ་དེ་བཏང་ཚུལ་ག་འདྲ་ཞིག་ཡོད་པ། དེ་གཞིར་བྱས་ནས་དེ་ལ་དམིགས་པའི་དེ་ནི་འདུན་པ་དང་མོས་པ་ཇི་ལྟར་ཡོད་པ་དེ་འདྲའི་གི་ཐོག་ནས། ཨ་ནི་རང་དང་གཞན་ཕྱི་ནང་གི་ཆོས་དེ་ཚོ་དང་འབྲེལ་བའི། དེ་ཚོ་དང་ད་འབྲེལ་བ་ཟེར་ན་འདྲ་ཤུགས་རྐྱེན་འདྲ་བ་ག་ཚད་ཡོད་མེད། ད་དེ་ཚོའི་ཐོག་ལ་ཡང་ད་ཤུགས་རྐྱེན་ག་ཚད་ཐེབས་ཀྱི་ཡོད་མེད་ཅིག་རང་ཉིད་ཀྱི་ལྟ་སྒོམ་སྤྱོད་གསུམ་ཉམས་ལེན་གྱི་ཐོག་ནས་ད་དེ་འདྲའི་གི་ཐོག་ལ་འགྱུར་བ་ག་འདྲ་འགྲོ་གི་ཡོད་མེད། རྒྱུན་ལྡན་སོ་སོའི་གི་ཕྱི་ནང་གི་ཆོས་དང་རང་དང་གཞན་ལ་ཡང་བཏང་ཚུལ་འདྲ་བ་ག་ཚད་ག་ཚད་ཡོད་མེད། ཨ་ནི་ཡུལ་ལ་ཡང་ད་འདོད་མི་འདོད་ཀྱི་རྣམ་པའི་སྒོ་ནས་ཞུགས་ཏེ་ད་ལུས་ངག་གི་སྤྱོད་པ་གོ། ཨ་ནི་དེའི་གི་རྗེས་སུ་འབྲངས་པ་དང་། སེམས་ཀྱི་འཁྱེར་སོ་དང་ལུས་ངག་གི་སྤྱོད་པ་དེ་དག་ལས་རིམ་གྱིས་རང་གི་བློ་ཡི་རྒྱུན་གྱི་གཤིས་ཀ་དེ། ཨ་ནི་དེའི་ཕྱོགས་སུ་འགྱུར་འགྲོ་ཡས་ཅིག་ད་དེ་བཟང་པོའི་ཕྱོགས་ལ་ཡིན་ན་འདྲ་ངན་པའི་ཕྱོགས་ལ་ཡིན་པ་ཡིན་ན་འདྲ་གང་ལྟར་ང་ཚོའི་བློ་ག་འདྲའི་ག་བློ་དེ་དེའི་ཕྱོགས་ལ་འདི་ཡུལ་ག་འདྲ་ཞིག་གི་གནས་ཚུལ་ག་འདྲ་ཅིག་གི་ཕྱོགས་ལ་ག་ཚད་གོམས་པ་བྱས་པ་ཡིན་ན་རང་གིས་དེའི་ཕྱོགས་ལ་བློ་དེ་འདྲིས་འགྲོ་ཡས་ཅིག་བློ་དེའི་ཕྱོགས་ལ་ཐག་ཉེ་དུ་ཉེ་དུ་འགྲོ་བསྡད་ཅིག་གང་ནམ་ཞིག་ཚེ་ན་དེའི་ཕྱོགས་ལ་བསམ་བློ་མང་པོ་བཏང་མི་དགོས་ཤུགས་མ་ཐག་ནས་སྐྱེ་བསྡད་ཅིག་དང་དེའི་ཕྱོགས་ལ་བློ་དེ་འགྲོ་འགྲོ་ཡས་ཅིག་གི་དེ་འདྲའི་ཅིག་གི་ཁྱད་ཆོས་ཡོད་རེད་ཟེར་ནས་ནང་པ་སངས་རྒྱས་པའི་ཆོས་ནང་ལ་ནམ་རྒྱུན་དེ་གསུངས་འདུག་དེ་འདྲ་ཡིན་དུས་ག་ལ། ཐོག་མར་རང་གི་ལྟ་ཕྱོགས་སྐྱོན་ཅན་ནང་ལ་ཡང་ཨ་ནི་བསྒྱུར་བཅོས་བཏང་དེ་འདྲའི་ཅིག་གི་སྒོ་ནས་ཨ་ནི་སྤྱོད་འཇུག་གི་སྒོམ་ལྟ་བུའི་གི་ད་གཙོ་བོ་སྤྱོད་པ་ཨ་ནི་དེ་ནས་འཇུག་སྒོམ་གྱི་སྒོམ་ལྟ་བུའི་ཐབས་ལམ་དེ་འདྲ་ལ་བརྟེན་ནས་ཨ་ནི་ཡང་དག་པའི་དོན་གྱི་ཕྱོགས་ཡང་དག་པའི་ལྟ་བའི་ཕྱོགས་ལ་ཡང་ཆེད་དུ་ཨ་ནི་གཉེར་ནས་གོམས་པ་བྱེད། དེ་འདྲའི་གོམས་པ་བྱས་པ་ཡིན་པ་ཡིན་ན་དེ་འདྲའི་གོམས་པ་བྱས་པ་དེ་ལ་བརྟེན་ནས་ཨ་ནི་ལུས་ངག་གི་ཀུན་སྤྱོད་དེ་ཚོ་སྤྲད་དེ་ཨ་ནི་ལེགས་པའི་ཕྱོགས་སུ་རང་གིས་བསྒྱུར་ཐུབ་པ་ཅིག་ཡོང་གི་རེད་ཟེར་ནས་དེ་འདྲ་ཅིག་གསུང་གི་འདུག་བ། ད་ཡིན་ན། དེ་འདྲའི་དཔེར་ན་ང་ཚོས་དཔེ་ཆ་བལྟས་ནས་ཐོག་མར་དཔེ་ཆ་ཅིག་མགོ་ཚོས་ལ་མ་ཚོས་ལ་ནས་སྔོན་ལ་རབ་བྱུང་གི་སྡོམ་པ་དེ་ནས་རྒན་ཚུལ་ལུགས་ཀྱི་སྡོམ་པ་བསྙེན་རྫོགས་ཀྱི་སྡོམ་པ་ཞུ་མཁན་མང་པོ་ཡོད་རེད། ད་དེ་ཚོ་སྤྲད་དེ་སྐབས་དེ་དུས་ལ་ལྟ་སྒོམ་གྱི་ཐོག་ལ་སྦྱངས་པ་གང་བྱས་ཡོད་མ་རེད། གཙོ་བོ་ལུས་ངག་གི་ཀུན་སྤྱོད་དེ་བསྡམ་པའི་ཆེད་དུ་སྡོམ་པ་ལེན་བཞག་པ་ཅིག་རེད། ཡིན་དུས་ག་ལ་ད་ལུས་ངག་གི་སྤྱོད་པ་དེ་སྐབས་དེ་དུས་ནས་འགྱུར་བ་བཏང་འགྲོ་གི་འདུག་ཨ་ནི་ལྟ་སྒོམ་གྱི་གནད་འགག་འདྲ་བ་དེ་སྐབས་དེ་དུས་གང་ཤེས་ཡོད་མ་རེད་བ། ལུས་ངག་གི་ཀུན་སྤྱོད་འགྱུར་བ་བཏང་ཡག་ལ་ལྟ་སྒོམ་གྱི་རྣམ་གཞག་དེ་གི་དེ་ཡིན་གཅིག་མིན་གཅིག་ཤེས་དགོས་ཀྱི་རེད་བས་ཟེར་དྲིས་སོང་ན། སྤྱིར་བཏང་དུ་ཡིན་གཅིག་མིན་གཅིག་ཏུ་ཤེས་དགོས་པའི་བྱ་བ་ཡོད་ས་མ་རེད། ལུས་ངག་གི་རྣམ་པ་འགྱུར་བ་བཏང་ཡག་དེ་ལ་དགོས་ཀྱི་ཡོད་ས་མ་རེད། ད་མ་རེད་དེ་ཡིན་ནའི་ལྟ་བ་གཏན་ལ་ཕབ། དེའི་དོན་དེ་བསྒོམས་ནས་དེ་བློ་ལ་ཡང་དང་ཡང་དུ་འདྲིས་ནས་བློ་དེ་ལྟ་བུའི་གོམས་པ་དེ་གི་ངོ་བོ་ལ་ཡང་སྐྱེས་ནས་ད་ནི་ལུས་ངག་གི་ཀུན་སྤྱོད་དེ་འགྱུར་བ་འགྲོ་ཡ་དེ་དང་། ཐོག་མ་ཉིད་ནས་སྡོམ་པ་བླངས་ནས་ད་ལུས་ངག་གི་ཀུན་སྤྱོད་འགྱུར་བ་བཏང་ཡ་དེ་གཉིས་བར་གྱི་ཁྱད་པར་དེ་དཔེ་ཁྱད་པར་ཆེན་པོ་ཡོད་ས་རེད། གཅིག་དེ་ནམ་ཞིག་ཚེ་ན་ཁོ་ཡང་སྡོམ་པ་དེ་ཤོར་བའི་བཟོ་འདྲ་བོ་གཅིག་གྲྭ་པ་ལོག་པའི་བཟོ་འདྲ་བོ་བྱེད་དུས་གང་ནི་ཡང་སྤྱོད་པ་དེ་གི་དེ་རང་འཇགས་སྔས་མ་སྡོམ་པ་མེད་པའི་གནས་སྐབས་སུ་སྤྱོད་པ་རང་འཇགས་ལ་མར་ལྷུང་ཡ་ཡོད་བསྡད་པ་ཟག་ཡ་ཡོད་བསྡད་པ། ཁོ་སྡོམ་པ་གི་གནས་སྐབས་ཁོ་བཅིངས་ནས་བཞག་བཞག་པ་ཙམ་རེད་མ་གཏོགས་ཁོ་སྤྱོད་པ་བསྐྱར་དུ་ཚུར་སྡུག་པོ་ཆགས་ཡ་ཡོད་བསྡད་པ། དེ་འདྲའི་ཅིག་ཡོད་ས་རེད། ད་རེད་དེ་ཡིན་ནའི་ལྟ་བ་གཏན་ལ་ཕབ་ནས་སྒོམ་པའི་ཉམས་སུ་མྱོང་བའི་ཐོག་ནས་ལུས་ངག་གི་ཀུན་སྤྱོད་ལ་འགྱུར་བ་ཅིག་སོང་ན། དེ་འགྱུར་བ་དེ་ད་ནི་ནམ་ཡང་ཅིག་ཕྱིར་ལྡོག་རྒྱུ་མེད་པ་ཅིག་ཧ་ཅང་གི་འགྱུར་བ་དེ་བརྟན་པོ་ཅིག་ཟེར། ག་རེ་ཟེར་ན་ཁོ་ད་དེ་འགྱུར་བ་དེ་ནང་ནས་ཚུར་སྐྱེས་བསྡད་པ་ཅིག་རེད་བ། ཡིན་དུས་ག་ལ་དེ་གཉིས་ལ་ཁྱད་པར་ཅིག་དེ་འདྲ་བྱས་ནས་བཞག་དགོས་ཡོད་ས་རེད་བསམ་པ་ཅིག་ད་དེ་འདྲ་ཡིན་དུས་ག་ལ་སྤྱིར་བཏང་བྱས་པ་ཡིན་ན། སྔོན་གྱི་ནང་པའི་མཁས་པ་དེ་ཚོ་གི་གཞུང་རྣམས་ལས་ག་རེ་ཡོད་རེད་ཟེར་དུས་ག་ནི། ཨ་ནི་ཤེས་པ་ནང་ཕན་ཚུན་ད་འགལ་འདུ་ག་ཚད་འགྲོ་གི་ཡོད་མེད། འགལ་ཟླ་ཟེར་ན་འགྲིག་གི་རེད། འགལ་འདུ་ཟེར་ན་འགྲིག་ཨ་ནི་འགལ་འདུ་ད། ཤེས་པ་སྔ་མ་དེ་ཕྱི་མ་སྐྱེ་ཚུལ་གྱི་རྒྱུ་འབྲས་ཀྱི་འབྲེལ་བ་ཅིག་ཡོད་བསྡད་པ། དེ་འདྲའི་གི་ལྟོས་ནས་དེ་ནས་དེ་འདྲའི་གི་སྒང་ནས་དེ་ནས་བློ་ལ་འགྱུར་བ་འགྲོ་ཚུལ་མང་པོ་ཅིག་གསུངས་ཡོད་རེད། དེ་འདྲའི་གསུངས་ཡོད་པ་དེ་དཔེར་ན། རྒྱལ་སྲས་ཆེན་པོ་ཞི་བ་ལྷ་ཡིས། ཨ་ནི་ཀུན་ལས་བཏུས་པའི་ཚུལ་ལེགས་བཤད་པའི་ནང་ལ་ག་འདྲ་ཞིག་གསུངས་ཡོད་རེད་ཟེར་དུས་ག་ལ། ཚིགས་བཅད་གཅིག་འདི་འདུག་བ། དེ་ཡང་། རྟག་ཏུ་དྲན་པས་འགྲུབ། དྲན་པ་ཤིན་ཏུ་གུས་ལས་འབྱུང་། གུས་ནི་ཞི་བས་ཆེ་བ་ཉིད། ཤེས་པར་བྱས་ནས་གཏུམ་པོས་སྐྱེ་ཟེར་ནས། དེ་འདྲ་ཅིག་གསུངས་ཡོང་གི་འདུག་བ། དེ་འདྲ་ག་གསུངས་འདུག་ད་འདིའི་དོན་དག་དེ་གཤམ་ནས་ཁོང་ཚོས་ཀྱི་འགྲེལ་བ་དེ་དཔེ་ཁ་གསལ་པོ་བྱས་ནས་བྲིས་བཞག་འདུག་ག་རེ་བྲིས་འདུག་ཟེར་དུས་ག་ལ། ད་ལུས་ངག་གི་ཀུན་སྤྱོད་དེ་གས་དེ་སྡོམ་པ་སོགས་ཀྱི་སྒོ་ནས་འགྱུར་བ་འགྲོ་སྟངས་དེ་ག་རེ་ཟེར་དུས་ག་ལ། དཔེར་ན་ང་ཚོས་སྡོམ་པ་འདྲ་ཞིག་བླངས་ནས་དེ་ནས་འགྱུར་བ་བཏང་ཡ་གཅིག་ཡོད་རེད་པ། ཡང་ལྟ་སྒོམ་རྒྱུད་ལ་འཁྲུངས་ནས་འགྱུར་བ་བཏང་སྟངས་གཉིས་ནང་ལོགས་ནས། ད་ཐ་ན་སྡོམ་པ་རྒྱུད་ལ་སྐྱེ་བའི་ཐོག་ནས་འགྱུར་བ་བཏང་སྟངས་འགྲོ་བ་ནི་དཔེར་ན། དྲན་པ་སྐྱེས་ཏེ་སྒྲུབ་ཚུལ་དེ་ག་རེ་རེད་ཟེར་དུས་ག་ལ། དྲན་པ་སྐྱེས་ཏེ་སྒྲུབ་ཚུལ་དང་། དྲན་པ་སྐྱེས་ཏེ་སྒྲུབ་ཚུལ་དང་། དྲན་པས་འགྲུབ་ཞེས་པའི་སྐབས་སུ། དེ་ལྟ་བུའི་ཀུན་སྤྱོད་ལ་འགྱུར་བ་ཐེབས་ཐུབ་པའི་དྲན་པ་དེ་ཡང་ག་འདྲ་ཞིག་ལ་ཡོང་གི་རེད་ཟེར། ག་འདྲ་ཅིག་གི་ཐོག་ནས་ཡོང་གི་རེད་ཟེར་དུས་ག་ལ། ཤིན་ཏུ་གུས་པ་ལས་འབྱུང་གི་རེད། གུས་པ་དེ་ཡང་ག་འདྲ་ཅིག་ལ་ཡོང་གི་རེད་ཟེར་དུས་ག་ནི། སྡུག་བསྔལ་དང་དཀའ་རྙོག་གིས་དབེན་པའི་ཞི་བདེ་ཡི་ཕན་ཡོན་ཤེས་པ་ལས་འབྱུང་གི་རེད། དེ་ལྟར་ཞི་བདེ་ཡི་ཕན་ཡོན་མཐོང་བ་ལ་བརྟེན་ནས་དེ་ལ་གུས་པ་དང་། གུས་པ་དེ་གིས་དྲངས་པའི་དྲན་པ་སྐྱེས་ན། སྐབས་ཀྱི་དོན་ལུས་ངག་གི་ཀུན་སྤྱོད་བསྡམས་པའི་བྱ་བ་དེ། སྒྲུབ་པའི་བརྩོན་འགྲུས་དེ་ངང་གིས་སྐྱེ་ཡོང་གི་རེད། གཏུམ་པ་ཟེར་ཡ་དེ་ལ་བརྩོན་འགྲུས་ཟེར་ཡ་གི་དོན་དག་དེ་རེད། བརྩོན་འགྲུས་ངང་གིས་སྐྱེ་གི་རེད་ཟེར་ནས་དེ་འདྲ་ཞིག་གསུངས་འདུག་ད་འོ་ན་འདིར་གུས་པ་ཞེས་གསུངས་པ་དེ་གིས་གང་འདྲ་ཅིག་ལ་འཇུག་དགོས་ཀྱི་རེད་ཟེར་དུས། བསླབ་བཏུས་ནང་ལོགས་ལ། དེ་ལ་གུས་པ་ནི་བྱ་བ་རྣམས་ལ་སྙིང་ནས་མངོན་དུ་ཕྱོགས་པ་སྟེ། ཁྱད་དུ་བསད་པའི་གཉེན་པོ་རེད། གུས་པ་ཟེར་ཡ་དེ་བྱ་བ་ཡག་གི་ཕྱོགས། དོན་དུ་ལྡན་པའི་བྱ་བ་ཅིག་གི་ཕྱོགས་ལ་ཡ། ཨ་ནི་སྙིང་ནས་མངོན་དུ་ཕྱོགས་པ་དང་། སྙིང་ནས་དེ་ལ་ཡ་ད་འདོད་པ་སྐྱེས་པ་དེ་འདྲས་ཅིག་ལ་ཡོང་དུས་ག་ལ། དེ་འདྲའི་གི་གུས་པ་ཟེར་ཡ་དེ་དང་སྙིང་ནས་མངོན་དུ་ཕྱོགས་པ་ཟེར་ཡ་དེ། དེ་གི་ལྡོག་ཕྱོགས་ག་རེ་ཆགས་འགྲོ་བ་རེད་ཟེར་ན། འོ་ད་དེ་ཆོ་ཡོད་མ་རེད། བྱ་བ་དེ་སྒྲུབ་དགོས་ཀྱི་མ་རེད་ཟེར། ཁྱད་བསད་བྱས་ཏེ་དེ་གི་རང་བཞིན་གྱི་གཉེན་པོ་ཆགས་འགྲོ་གི་ཡོད་རེད། བྱས་ཙང་ཡིན་དུས་ག་ལ་ཁྱད་བསད་ཟེར་དེ་ནམ་རྒྱུན་དཔེ་ཆ་ནང་ལོགས་ལ་ཞེ་དྲག་གི་ད་དེ་མ་རུང་བ་ཅིག་བརྩི་གི་རེད་བ། བྱ་བ་བཟང་པོ་ཅིག་སྒྲུབ་དུས་ག་ལ་དེ་ཁྱད་བསད་བྱས་ནས། འོ་ད་དེ་སྒྲུབ་མ་སྒྲུབ་གལ་ཡོད་མ་རེད་ཟེར་ནས་མཐོང་ཆུང་བྱས་ནས་གཡུག་དེ་དེ་ཚོ་བྲལ་ཏེ། ད་ལྟ་གུས་པ་དེ་འདྲ་བ་སྐྱེས་པ་ཡིན་ན་ཤུགས་མ་ཐག་གིས་སྤང་ཐུབ་ཀྱི་རེད། བཀག་ཐུབ་ཀྱི་རེད། དེ་གི་གཉེན་པོ་ཆགས་ཀྱི་ཡོད་རེད་ཟེར་ནས་ངེས་འཛིན་དེ་འདྲ་བྱས་ནས་མཛད་འདུག་དེ་ཙམ་དུ་མ་ཟད་པའི་སྤྱོད་འཇུག་ནང་ལོགས་ལ། བླ་མ་དུང་ན་འགྲོགས་པ་ལས་ཞེས་པའི་སྐབས་སུ། དྲན་པ་སྐྱེ་བའི་རྒྱུ་རྐྱེན་གཞན་ཡང་དེ་འདྲ་ཅིག་གསུངས་ཡོང་གི་འདུག་ད་སྔོན་གྱི་ནང་པའི་སེམས་ཁམས་སྨྲ་བ་རྣམས་ཀྱིས་བློ་ཡི་འགྱུར་བ་དེ་འདྲ་ཅིག་གི་བཏོན་ནས། ད་ནི་གཞི་ནས་ཕྱི་ཡི་ལུས་ངག་གི་ཀུན་སྤྱོད་ལ་འགྱུར་བ་འགྲོ་ཚུལ་དང་། རྒྱུན་རིང་པོ་ལ་འཇགས་པའི་གོམས་གཤིས་རྣམས་ཀྱང་བློ་སྦྱངས་པ་ལས་བསྒྱུར་ཐུབ་པར་བཞེད་པའི་རྒྱུ་མཚན་དང་། དགོངས་པ་བཞེད་སའི་གི་གཞི་གང་ཡིན་པ་སོགས། ད་གོང་དུ་ཞུས་ཟིན་པ་ལྟར་རེད་ལ། ད་དུང་སློབ་དཔོན་ཞི་བ་ལྷ་ཡི་བསླབ་བཏུས་དང་སྤྱོད་འཇུག་གཉིས་སུ་གསལ་བ་ཅིག་གསུངས་བསྡད་པ་ཅིག་ད་ནམ་རྒྱུན་ཡོངས་གྲགས་ཀྱི་ད་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཡིས་མཛད་པའི་སྤྱོད་འཇུག་དེ་ད་ང་ཚོ་བོད་གངས་ཅན་ལྗོངས་ཀྱི་ཆོས་བརྒྱུད་ཚང་མས་ཀྱི་གནད་འགག་ཆེན་པོ་བརྩིས་ཏེ། ལྷག་པར་དུ་བླ་མ་རིན་པོ་ཆེ་ད་གསུང་ཆོས་སྐབས་ལ་ཞེ་དྲག་གནད་འགག་ཆེན་པོ་བརྩིས་པ་ལ་བརྟེན་ནས། དེང་སང་ད་འཛམ་བུ་གླིང་ནང་ལོགས་ལ་བོད་ཀྱི་ནང་ཆོས་ཉམས་ལེན་བྱེད་མཁན་ཅིག་ཡིན་པ་ཡིན་ན་སྤྱོད་འཇུག་ད་ངོ་མ་ཤེས་མཁན་མེད་པའི་བཟོ་འདྲ་བོ་ཅིག་ལྷག་པར་དུ་ད་སྐུ་མདུན་གྱི་ཡིན་པ་ཡིན་ན་ཡང་བྱང་ཆུབ་སེམས་ཐུགས་རྒྱུད་ལ་འཁྲུངས་ཡག་གི་རྩ་བའི་ཉམས་ལེན་གནང་ས་གཞི་བཞག་ས་འདྲ་བོ་དེ་སྤྱོད་འཇུག་ཡིན་གསུང་གི་འདུག་ཡིན་དུས་ག་ལ། ད་སྤྱོད་འཇུག་འདི་ཞེ་དྲག་གི་མི་གི་སེམས་ཁམས་བསྒྱུར་བཅོས་བཏང་ཡག་གི་ལྷག་པར་དུ་སྤྱོད་པ་དང་འབྲེལ་བའི་ད་ང་ཚོའི་དཔེར་ན་གཞུང་ནང་ལོགས་ལ་འདི་རེད་ཟེར་གི་རེད་བ། ད་ལྟ་བ་དང་སྒོམ་པ་སྤྱོད་པ་ཟེར་ན་འདྲ་ག་རེ་ནས་ལྟ་བ་དང་སྤྱོད་པ་ཟེར་བྱས་ནས་བཤད་ཡོད་དུས་ག་ལ། གང་ལྟར་མདོ་ལུས་ངག་གི་ཀུན་སྤྱོད་དེ་འགྱུར་བ་བཏང་སྟངས་དེ་སྡོམ་པ་བླངས་པའི་སྒོ་ནས་འགྱུར་བ་བཏང་སྟངས་དེ་གཅིག་བྱས། གཉིས་དེ་རང་ཉིད་ཀྱི་སེམས་ཁམས་དང་པོ་བསྒྱུར་བཅོས་བཏང་ནས་དེ་ནས་ལུས་ངག་གི་ཀུན་སྤྱོད་བསྒྱུར་བཅོས་བཏང་ཡས་དེ། ད་དེའི་ནང་ལོགས་ནས་སེམས་ཁམས་བསྒྱུར་བཅོས་བཏང་ཡག་གི་ད་ཡོད་ན་མེད་ན་དེ། ཁོ་སེམས་ཁམས་ག་འདྲ་ཞིག་གི་ཕྱོགས་ལ་བསྒྱུར་བཅོས་བཏང་ཡག་རེད་ཟེར་དུས་ག་ལ། མདོར་ན་བྱང་ཆུབ་ཀྱི་སེམས། བྱང་ཆུབ་ཀྱི་སེམས་གོམས་པ་དང་བྱང་ཆུབ་ཀྱི་སེམས་ཀྱི་ཅིག་རྩི་འདྲ་བོ་བག་ཆགས་འདྲ་བོ་ཕྲན་བུ་ཅིག་སེམས་ནང་ལ་བཞག་ཐུབ་པ་ཡིན་ན་ཤུགས་མ་ཐག་གི་ལུས་ངག་གི་ཀུན་སྤྱོད་དེ་གི་དེ་འགྱུར་བ་འགྲོ་ཡས་ཅིག་ད་དེ་འདྲའི་ཅིག་ཡོད་པ་ཡིན་ཙང་དེ་ཚོའི་སྐོར་དེ་ ཨ་ནི་བསླབ་པ་ཀུན་ལས་བཏུས་པ་དང་སྤྱོད་འཇུག་དེ་གའི་ནང་ལོགས་ལ་གསལ་བ་ཅིག་གསུངས་ཡོད་པ་ཡིན་ཙང་འདིར་ཁོང་ཚོས་ཟུར་ཙམ་ལས་རྒྱས་པ་ཅིག་ཁོང་ཚོས་མ་སྤྲོས་སོ་ཟེར་ནས། དགེ་བཤེས་ལགས་ཚོ་དེ་འདྲའི་ཅིག་ད་འདི་ཚོ་ལ་ནམ་རྒྱུན་དཔེ་ཆ་ནང་ལ་ཁ་འཕང་བ་ཟེར་གི་རེད། ད་དེ་ལ་ལྟ་ན་དེ་ནང་ལ་ཡོད་རེད་དོ་ཟེར་གི་ཚོད་འདྲ་བོ་དེ་ཚོ་ལ་ཁ་འཕང་བ་ཟེར་གི་རོ། དེ་ད་ལམ་སྟོན་ཅིག་གནང་ཡོད་རེད། ད་དེ་གའི་སྒང་གཏིང་ཟབ་པའི་ཅིག་གི་ཤེས་འདོད་ཡོད་པ་ཡིན་ན་ཨ་ནི་བསླབ་བཏུས་དང་སྤྱོད་འཇུག་ནང་ལོགས་ལ་དེ་ནི་ཡིན་དུས་ད་དེ་གའི་ཡིན་ནའི་ལས་ཡང་གལ་སྲིད་ད་གཏིང་ཟབ་པའི་ཡང་སློབ་སྦྱོང་གནང་འདོད་ཡོད་པ་ཡིན་ན་དེ་གའི་ནང་གཟིགས་ཡག་ཡོད་པ་ཅིག་ད་ད་ལྟ་ཞུས་ཙང་དེ་གའི་ནི་ལྟ་སྒོམ་སྤྱོད་གསུམ་གྱི་སྐོར་དེ་ངོ་སྤྲོད་གནང་པའི་སྐབས་ལ་རྒན་ལགས་ཀྱིས་ང་ཚོ་ཞིབ་ཚགས་པོ་ཞེ་དྲག་ཅིག་འགྲེལ་བཤད་ཅིག་གནང་སོང་། ད་བློ་རིག་ཐམས་ཅད་དེ་གའི་ཡིན་པ་ཡིན་ན་རྒྱུ་རྐྱེན་གྱིས་བསྡུས་པ་ཅིག་དང་ནི་བློ་ལ་འགྱུར་བ་བཏང་པའི་ཐབས་ལམ་དེ་ཡིན་ན་ལྟ་སྒོམ་སྤྱོད་གསུམ་ཡིན་པ། ད་སེམས་རྒྱུད་ལ་འགྱུར་བ་བཏང་བྱས་དེ་ནས་ནི་ལུས་ངག་ལ་འགྱུར་བ་འགྲོ་ཡ་ད་དེ་གས་ཀྱི་ད་རྣམ་པ་དེ་གས་མང་པོ་ཅིག་ངོ་སྤྲོད་གནང་སོང་། ད་སྤྱིར་བཏང་ཡང་གཅིག་གི་དེང་དུས་ཀྱི་སེམས་ཁམས་རིག་པའི་ཐོག་ནས་ད་མི་གཅིག་གི་ཀུན་སྤྱོད་ལ་འགྱུར་བ་གཏང་དགོས་ཡོད་པ་ཡིན་ན་དེ་ཡང་ང་ཚོའི་གཅིག་གི་ནང་པའི་གཞུང་ནང་ལོགས་ལ་གསུངས་པ་དང་ཡང་ཁྱད་པར་ར་ག་འདྲ་ཅིག་ཡོད་ན། ཨོ་རེད། སྒྲོལ་དཀར་ལགས། ད་འདི་སེམས་ཁམས་རིག་པའི་ཐོག་ནས་ད་དེང་རབས་ཀྱི་སེམས་ཁམས་རིག་པ་ཟེར་དུས་ག་ལ་མང་ཆེ་བ་ཅིག་ནུབ་ཕྱོགས་པའི་ཤེས་ཡོན་གྱི་ཁྱབ་ཁོངས་ནང་ལོགས་ལ་སེམས་ཁམས་རིག་པའི་གནད་དོན་ཐོག་ལ་ག་རེ་བཤད་ཀྱི་ཡོད་དམ་མེད་ཟེར་དེ་ཤུ་མ་ཐག་གི་སྐད་ཆ་དེ་འདྲ་ཞིག་ལ་གོ་བསྡད་ཀྱི་རེད། ད་ནུབ་ཕྱོགས་པའི་སེམས་ཁམས་རིག་པའི་ནང་ལོགས་ལ་སྐད་ཆ་དེ་སྲོལ་རྒྱུན་གྱི་ནུབ་ཕྱོགས་པའི་སེམས་ཁམས་རིག་པའི་གི་ལྟ་སྟངས་དང་། དེང་རབས་ཀྱི་ནུབ་ཕྱོགས་པའི་སེམས་ཁམས་རིག་པའི་ལྟ་སྟངས་བར་ལ་ད་དེང་སང་ཁྱད་པར་ཆེན་པོ་འགྲོ་གི་འདུག་ག་རེ་ཟེར་ན། ནུབ་ཕྱོགས་པའི་གདོད་མའི་དུས་ཀྱི་ལྟ་གྲུབ་རེད། སེམས་ཁམས་ཀྱི་རྣམ་གཞག་ཤེས་མཁན་དེ་ཚོ་གིས་མིའི་གི་གཤིས་རྒྱུད་དེ། མིའི་གི་གཤིས་ཀ་དེ། མིའི་གི་ད་personality་ཟེར་དེ། དེ་འགྱུར་བ་གཏང་རྒྱུ་ཟེར་གྱི་ཡོད་མ་རེད། འགྱུར་བ་གཏང་ཐུབ་ཀྱི་མ་རེད། དེ་འགྱུར་བ་གཏང་ཡ་འགྱུར་བ་འགྲོ་ཡ་ཟེར་གྱི་ཡོད་མ་རེད། ཁོ་དེ་སྐྱེས་ཙམ་ཉིད་ནས་ཁོ་གཏན་འབེབས་འདྲ་བོ་ཅིག་གྲུབ་ཚར་བ་རེད་ཟེར་ནས་དེ་འདྲའི་གསུང་མཁན་དང་ཡིད་ཆེས་བྱེད་མཁན་དེ་ཕོན་ཆེན་པོ་རེད་འདུག་བ། རེད་དེ་ཡིན་ནའི་ད་དེང་རབས་ཀྱི་ནུབ་ཕྱོགས་པའི་ཚན་རིག་རེད། ནུབ་ཕྱོགས་ཀྱི་སེམས་ཁམས་རིག་པ། ལྷག་པར་དུ་ཡ་ད་དབང་རྩའི་རིག་པ་དེ་ནུབ་ཕྱོགས་པའི་ཚན་རིག་གི་ད་ཤེས་ཡོན་ཁྱབ་ཁོངས་ནང་ལོགས་ནས་དབང་རྩའི་རིག་པ་དང་ཨ་ནི་psychology་ཟེར་གི་རེད། ནུབ་ཕྱོགས་པའི་སེམས་ཁམས་དེ་གཉིས་མཉམ་དུ་གཅིག་འདྲེས་ཡོད་དུས་ག་ལ། དེ་ནི་འདི་གཉིས་གཅིག་སྒྲུབ་གཅིག་བྱས་ནས་དེང་སང་དཔེ་གྲ་རྒྱས་པོ་རེད་འདུག་བ། དེ་གྲ་རྒྱས་པོ་རྣམ་གྲངས་མང་པོ། ད་འདིའི་ནང་ལོགས་ལ་ཁོང་ཚོས་སྐད་ཆ་བཤད་ཡ་དེ་ལ། ད་མིའི་གི་གཤིས་རྒྱུད་ཟེར་ཡ་དེ་འགྱུར་བ་གཏང་ཡ་མེད་པ་དེ་ནི་རྩ་ནས་རེད་མི་འདུག་འགྱུར་བ་གཏང་ཡ་མེད་པ་རེད་མི་འདུག་ད་རེད་དེ་ཡིན་ནའི་ལས་སླ་པོ་མི་འདུག་ཟེར་ཡ་དེ་ད་ཐུན་མོང་གི་སྡོམ་ཚིག་འདྲ་བོ་ཆགས་བསྡད་འདུག་མིའི་གི་གཤིས་ཀ་མིའི་གི་གཤིས་རྒྱུད་ཟེར་ཡ་དེ་འགྱུར་བ་གཏང་ཡ་དེ་ལས་སླ་པོ་རྩ་ནས་མི་འདུག་ཟེར་ཅིག་ད་དེའི་ནང་ལོགས་ནས་འགྱུར་བ་གཏང་ལུགས་གཏང་སྟངས་ཀྱི་རྒྱུ་རྐྱེན་དེ་མང་པོ་ཅིག་ཁོང་ཚོས་གསུངས་ཡོད་རེད། རྩ་བའི་ལོ་5་ཡས་ཡས་ལ་མ་སླེབས་བར་དུ་འགྱུར་བ་གཏང་སླ་པོ་ཡོད་པ་ཅིག་ད་སྐབས་དེ་དུས་ལོ་སྐྱེས་ནས་ལོ་5་ཡི་ནང་ཚུད་ཀྱི་མི་ཚེ་ནང་ལོགས་ལ་སྤུ་གུ་གི་ད་ཕྲུ་གུ་དེ་གི་གཤིས་རྒྱུད་དེ་ཁོ་ཕ་གི་ལ་ཅིག་ང་ཚོས་དབྱིན་ཇི་ཚིག་ལ་fix་ཟེར་གི་རོ། ཕ་གི་ཅིག་སྒྲིལ་ཡ་འདྲ་བོ་ཅིག་ཕ་གི་བརྟན་པོ་འདྲ་བོ་བཟོ་ཡ་ལ་སྐབས་དེ་དུས་ལ་ཧ་ཅང་གི་ད་ལྟོས་གྲུབ་ཆེན་པོ་ཡོད་བསྡད་པ་ཅིག་ཁོར་ཡུག་གི་ཐོག་ནས། དཔེ་ཆ་བཞག་ན་ཕ་མ་གཉིས་ག་འདྲས་ཡོད་མེད། ཕྲུ་གུ་དེ་འཚར་ལོངས་བྱུང་ས་གི་མི་ཚང་དེ་ག་འདྲས་ཡོད་མེད། ཕྲུ་གུ་དེ་རྒྱུན་ལྡན་ཕྱི་ལོགས་མི་དང་འདྲིས་ས་དང་སློབ་གྲྭ་འགྲོ་ས་དང་གཡས་གཡོན་ལ་ཐུག་འཕྲད་བྱེད་ས་དང་མིག་གིས་མཐོང་ས་དང་ཁ་ལག་ག་རེ་ཟ་ས་དང་ཨ་ནི་ལྟད་མོ་ག་རེ་ལྟ་བ་དང་སྒྲ་ག་རེ་གོ་གི་ཡོད་མེད་དང་ད་ནི་ལུས་ལ་ཡང་འཇམ་རྩུབ་ཀྱི་ཚོར་བ་ག་འདྲས་ཡོད་མེད་ཟེར་ད་དེ་འདྲའི་གི་ཁོར་ཡུག་ནང་ལོགས་ལ་སྤུ་གུ་དེ་གི་སེམས་ཁམས་ལ་འགྱུར་བ་འགྲོ་ཡ་དང་སེམས་ཁམས་ཀྱི་གཤིས་ཀ་དེ་ཕ་གི་ལ་ལྷུན་འདྲ་ཞིག་ཕར་སྒྲིལ་ཡ་དེ་ད་དུས་ཚོད་དེའི་ནང་ལོགས་ལ་ཧ་ཅང་གི་གལ་ཆེན་པོ་ཆགས་ཡོད་རེད། ད་ལོ་5་སླེབས་ཚར་ན་དགའ་རོགས་གཅིག་གི་དེ་ནས་བརྟན་པོ་ཆགས་འགྲོ་གི་ཡོད་རེད། ཡིན་དུས་ག་ལ་དེ་བརྟན་པོ་དེ་ཆགས་ཚར་ཟེར་དུས་ག་ལ་དེ་ནས་བཟུང་སྟེ་འགྱུར་བ་གཏང་རྒྱུ་མེད་བསྡད་པ་དེ་འདྲའི་རྩ་ནས་མ་ཡིན་པ་བྱས་འགྱུར་བ་གཏང་རྒྱུ་ཡོད་བསྡད་པ་ཅིག་རེད། དེ་ནས་དེ་འགྱུར་བ་དེ་ལས་སླ་པོ་ཅིག་འགྲོ་གི་མེད་པ་དེའི་ནང་ལོགས་ནས་དཔེར་ན། ད་ནུབ་ཕྱོགས་པའི་ནང་ལོགས་ལ་དཔེ་མཚོན་དཔེ་མང་པོ་ཡོད་རེད། ད་དེ་འདྲའི་གི་ཐོག་ལ་འགྱུར་བ་འགྲོ་ལུགས་འགྲོ་སྟངས་གང་ཚོད་འགྲོ་གི་ཡོད་མེད་ཅིག་རིགས་གཅིག་ད་ཁོར་ཡུག་གི་ཐོག་ནས་འགྱུར་བ་འགྲོ་གི་ཡོད་པ། ཨ་ནི་རིགས་གཅིག་དེ་རིགས་རྫས་ཀྱི་ཐོག་ནས་འགྱུར་བ་འགྲོ་རྒྱུ་ཡོད་པ། མ་ཚད་དེ་འདྲའི་གི་གང་ཟག་སོ་སོ་ལ་ཡང་གཤིས་རྒྱུད་དང་གཤིས་ཀ་མི་འདྲ་བ་ཡོད་བསྡད་པ་དེ་ཡང་ཁོར་ཡུག་གི་ཐོག་ནས་ཡོང་གི་ཡོད་པ། གལ་སྲིད་ཁོར་ཡུག་གི་ཐོག་ནས་འགྲེལ་བཤད་རྒྱག་ས་མེད་ས་གི་མཚམས་ནས་སྔོན་ནས་བལྟས་ཡོད་དུས་ག་ལ་ཡང་རིགས་རྫས་ཀྱི་ཐོག་ནས་གང་ཟག་གི་གཤིས་རྒྱུད་ལ་ཐུན་མོང་མ་ཡིན་པའི་ཁྱད་པར་བཟོ་གི་ཡོད་པ། ད་དེ་འདྲའི་གི་རྣམ་གཞག་མང་པོ་ཅིག་བཤད་བསྡད་པའི་ནང་ལོགས་ནས། ད་ཚན་རིག་ནང་ལོགས་ལ་ནམ་རྒྱུན་གང་ཟག་གཅིག་གི་གཤིས་རྒྱུད་དཔེ་ཆ་བཞག་ན་གང་ཟག་དེ་ཨ་ནི་ཁོང་ཁྲོ་ཚ་པོ་ཡོད་བསྡད་པ། གང་ཟག་དེ་ད་ནི་རང་འདོད་ཚ་པོ་ཡོད་བསྡད་པ། ད་དེ་ཚོ་བྲིས་ཏེ་འགྲེལ་བ་ག་འདྲས་བཏང་དགོས་རེད་བཏང་དགོས་མ་རེད་ཟེར་བྲིས་ཡོད་དུས་ག་ལ། ད་དེ་ཚོ་བྲིས་ཏེ་མང་པོ་ཅིག་ད་ནས་རྩ་བའི་ཁོ་ར་གོང་ལ་འཚོ་གནས་བྱེད་ས་གི་ཁོར་ཡུག་ནང་ལོགས་ལ་མི་དང་མིའི་བར་གྱི་འབྲེལ་བ་བྱེད་སྟངས། ཁོ་རང་ལ་སློབ་གསོ་སྤྲད་སྟངས། ད་དེ་འདྲའི་གི་ཐོག་ནས་ཁྱད་པར་ཆེན་པོ་ཡོད་བསྡད་པ་ཅིག་གཙོ་བོ་དེ་གང་ཟག་དེ་ཁོ་རང་དང་ཁོ་རང་གི་ད་དཔེར་ན་གཙོ་བོ་ཅིག་གི་དམིགས་པ་གཏད་ས། ཁོ་རང་གི་བློ་གཏད་བྱེད་ས་གི་མི་གིས་ག་རེ་བྱེད་ཀྱི་ཡོད་མེད་དེ་སེམས་ཁོག་ལ་འགྱུར་ལྡོག་ཆེ་ཤོས་བཏང་ཐུབ་ཀྱི་ཡོད་པ། ད་དེ་འདྲའི་གི་དཔེ་མཚོན་མང་པོ་ཡོད་རེད། དཔེ་ཆ་བཞག་ན་བཟའ་ཚང་གཉིས་ལ་མཚོན་པ་ཡིན་ན། བཟའ་ཚང་དེ་གཉིས་ཁོ་གཉིས་གཅིག་གིས་གཅིག་འགྱུར་བ་བཏང་བཅུག་གི་བསམ་པ་ཅིག་གི་ཐོག་མའི་ཀུན་སློང་དེ་འདྲ་གི་མེད་པ་ཡིན་པ་ཡིན་ན་ཡང་། ལོ་མང་པོའི་རིང་ལ་ཁོ་གཉིས་མཉམ་དུ་བསྒྲིགས་ནས་ཏོག་ཙམ་ནས་འཚོ་བ་སྐྱེལ་འགྲོ་དུས་ག་ལ། སྐྱེ་དམན་དེ་ཡིན་པ་ཡིན་ན་ཁོ་རང་སྔས་མ་ཆང་ས་མ་བརྒྱབ་སྔོན་གྱི་ཁོ་རང་ལ་གཤིས་ཀ་ཡོད་བསྡད་པ་དེ་དང་། ཁྱོ་ག་དེ་ལ་ཡིན་པ་ཡིན་ན་ཡང་ཆང་ས་མ་བརྒྱབ་པའི་སྔོན་གྱི་གཤིས་ཀ་དེ། ཁོ་གཉིས་ཆང་ས་བརྒྱབ་ནས་ལོ་10་15་འགྲོ་ཡོད་དུས་ག་ལ། ཁོ་གཉིས་ཀྱི་གཤིས་རྒྱུད་དེ་སྔས་མ་ནང་བཞིན་མེད་བསྡད་པ། དགའ་རོགས་ཅིག་འགྱུར་ཚར་བ་ཅིག་དེ་འདྲའི་གི་ད་དཔེ་མཚོན་དཔེ་མང་པོ་ཅིག་འདུག་ཡིན་དུས་ག་ལ། འགྱུར་བ་འགྲོ་ལུགས་འགྲོ་སྟངས་དེ་ཁོར་ཡུག་གི་འགྱུར་བའི་ནང་ལོགས་ལས་རིམ་པས་རིམ་པས་འགྱུར་བ་འགྲོ་རྒྱུ་ཡོད་བསྡད་པ་ཅིག་ཡིན་དུས་ག་ལ། ད་འདི་ཚོ་བྲིས་ཏེ། ནང་པ་སངས་རྒྱས་པའི་ཆོས་ནང་ལོགས་ལ་མི་གི་སེམས་ཁོག་དེ་འགྱུར་བ་འགྲོ་རྒྱུ་ཡོད་རེད། སེམས་ཁོག་བསྒྱུར་བཅོས་བཏང་ཡ་ཡོད་རེད་ཟེར་ཡ་དེ་ཐུན་མོང་གི་བཤད་བསྡད་ཀྱི་རེད། ཡིན་ན་ནང་པ་སངས་རྒྱས་པའི་ཆོས་ནང་ལོགས་ཏོག་ཙམ་ཅིག་འདི་ལས་སླ་པོ་འདྲ་བོ་ཅིག་བསམ་བློ་བཏང་སྟངས་ཅིག་ཡོད་རེད་བ། ད་དེ་ཅིག་བླ་མ་ཅིག་གིས་ཁྲིད་ག་ལ་མ་བཀའ་སློབ་འདྲ་ཞིག་གནང་ཨ་ཏག་པ་ཏག་བྱས་བཞག་པ་ཡིན་ན། འོག་ལ་གསུང་ཆོས་ཞུ་ཡོང་མཁན་གྱི་རྒན་གོག་སྤོ་དང་རྨོ་རྐྱང་རྐྱང་ཡིན་པ་ཡིན་ན་ཡང་། དེ་ཚོ་ལ་ཅིག་འགྱུར་བ་ཅིག་བཏང་ཨ་ཐུབ་མ་ཐུབ་བཏང་ནས། ཅིག་བྱང་ཆུབ་ཀྱི་སེམས་དང་ཅིག་སྙིང་རྗེ་གི་ཕན་ཡོན་འདྲ་བོ་ཅིག་བཤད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 ་ཁོ་འགྱུར་བ་བཏང་ཡ་རྩིས་རྒྱག་གི་ཡོད་རེད་དེ། ཡིན་ན་ཡང་དངོས་གནས་བྱས་ན་དེ་འདྲའི་བཤད་དུས་བཤད་ས་དེ་ལོ་5་མན་ཆད་ཀྱི་ཕྲུ་གུ་དེ་ཚོ་གྲས་ལ་བཤད་པ་ཡིན་ན། ཧ་ཅང་གི་མི་ཚེ་ཁོ་རང་ལ་འགྱུར་བ་ཆེན་པོ་བཏང་ཐུབ་ཀྱི་རེད་ཟེར་གྱི་ནས་དེ་འདྲ་འདུག་དེ་ལོ་ཡར་ཆེན་པོ་སླེབས་ཚར་དུས་སྐབས་ལ་ང་ཚོའི་ཀླད་པའི་དབང་རྩ་དེ་ག་དེ་ཚོ་གྲས་དེ་དེ་ནས་གཡོ་འགུལ་ཟེར་གྱི་རེད། ནམ་རྒྱུན་མཐུད་ཀ་རྒྱག་ཡ་དེ་གི་ཚད་གཞི་དེ་ཏོག་ཙམ་ཅིག་མར་དལ་དུ་འགྲོ་གི་འདུག་མི་དེ་མ་ཟེར་ན་ཁོ་ཏོག་ཙམ་རྙིང་པ་འདྲ་བའི་ཆ་ཞོག་ནས། དེ་མཐུད་ཀ་རྒྱག་ཡ་དེ་དཔེ་དཀའ་ལས་ཁག་པོ་ཡོད་བསྡད་པ་ཅིག་ཡིན་དུས་ག་ནི་ལས་སླ་བོ་ཅིག་མཐུད་ཀ་རྒྱག་མ་ཐུབ་མ་དུས་ག་ལ། དེ་ནས་དེ་མི་གི་གོམས་འདྲིས་དང་གཤིས་ཀ་གི་གསེང་ལ་ཡ་བརྟན་པོ་འདྲ་ཞིག་ཆགས་ཡ་ལ་ཧ་ཅང་གི་དཀའ་ལས་ཁག་པོ་དང་དཔེ་མ་སྲིད་པའི་དཀའ་ལས་ཁག་པོ་དེ་འདྲ་ཅིག་རེད་ཟེར་གི་འདུག་ཡིན་དུས་ག་ལ། འདི་ང་ཚོའི་དེང་རབས་ཀྱི་ནུབ་ཕྱོགས་པའི་སེམས་ཁམས་རིག་པའི་ནང་ལོགས་ལྟ་ཚུལ་འདི་ཚོ་བྲིས་ཏེ། ང་རང་ཚོ་བོད་ཀྱི་དེང་རབས་ཀྱི་ད་མཁས་པ་དེ་ཚོ་ཟེར་ན་འདྲ། ཡང་ན་ཅིག་ནང་ཆོས་ངོ་སྤྲོད་བྱེད་མཁན་དེ་ཚོ་གྲས་ཀྱིས་ཅིག་མཁྱེན་པ་ཡིན་ན། འདི་འདྲའི་གི་ཐོག་ནས་ཏོག་ཙམ་ཅིག་ཁྱད་པར་ཡོད་ས་རེད། ག་རེ་དེ་ནང་ཆོས་ངོ་སྤྲོད་བྱེད་སྟངས་དང་། ལྷག་པར་དུ་ཡང་ངོ་སྤྲོད་བྱེད་ས་གི་ཨ་ནི་གཙོ་བོ་དུས་བཀག་དང་མིའི་ལོ་ཚད་དུ་མ་སོང་ན་ལོ་ཚད་དེ་གནད་འགག་ག་འདྲ་ཅིག་ལ་འཁེལ་གི་ཡོད་པ་དེ་ཚོ་བྲིས་ཏེ། ད་ནང་ཆོས་ཏོག་ཙམ་ཅིག་ཐུགས་སྣང་གནང་དགོས་ཡོད་ས་རེད་གསུངས་སོང་། འགྲོ་ག་ལ་དེ་འདྲ་རེད་འདུག་ལོང་། ད་ཡིན་ནའི་རྒན་ལགས། ཡང་ང་རང་ཚོའི་ནང་པའི་གཞུང་ནང་ལོགས་ཀྱི་གསུངས་པ་འདི་གས་ལ་ད་ཅིག་གི་སེམས་ཁམས་རིག་པའི་འབྲེལ་ཡོད་ཀྱི་མི་སྣས་ཅིག་གི་དོ་སྣང་བྱས་པའི་སྐབས་ལ་ཡང་ཅིག་ནང་པའི་གཞུང་ནང་གསུངས་པ་འདི་གས་ལ་ཁོ་ཚོས་ཡང་དེ་ཅིག་གི་འགྲེལ་བརྗོད་རྒྱབ་སྟངས་ཡིན་ནའི་རེད། དེ་ཁས་ལེན་བྱེད་དང་མ་བྱེད་དེའི་བར་དུ་ལ་ཡང་ག་འདྲ་ཅིག་ཡོད་ན། ད་དེའི་ནང་ལོགས་ལ་ཁོང་ཚོའི་གི་སྔས་མ་འདྲ་ཞིག་ཡིན་ན། ནུབ་ཕྱོགས་པའི་མཁས་པ་དེ་ཚོ་གིས་མིའི་གི་ཀླད་པ་ཟེར་ཏེ་སེམས་ཁམས་འགྱུར་བ་བཏང་མི་བཏང་ཟེར་ཏེ་ཀླད་པ་འགྱུར་བ་བཏང་མི་བཏང་ཅིག་ལ་གོ་གི་འདུག་དེ། རེད། དེ་ཡིན་ནའི་ད་དེ་འདྲ་ཡོད་དུས་ག་ལ་ཕྲུ་གུ་སྐྱེས་ཚར་ནས་བཟུང་སྟེ་ཀླད་པ་གི་ཚད་གཞི་དེ་གཏན་འབེབས་བཟོ་ཚར་བ་ཅིག་ཁོ་ཀླད་པའི་ནང་ལ་དབང་རྩ་ག་ཚད་ཡོད་པ་དེ་གཏན་འབེབས་བཟོ་ཚར་བ་ཅིག་སྔས་མ་ལ་ཀླད་པའི་ཚན་རིག་གི་ནང་ལོགས་ལྟ་ཚུལ་དེ་འདྲ་རེད་འདུག་ཡིན་དུས་ག་ལ། དེ་ཁོ་སྤུ་གུ་སྐྱེས་ནས་བཟུང་སྟེ་འགྱུར་བ་དམིགས་བསལ་འགྲོ་རྒྱུ་གང་ཡང་ཡོད་མ་རེད། ད་ཁྱོད་ཀླད་པ་ནང་ལོགས་ག་རེ་ཡོད་པ་དེ་ཡོད་ཚར་བ་ཅིག་རེད། ཀླད་པ་ལ་འགྱུར་བ་འགྲོ་ཡ་ཟེར་གྱི་ཡོད་མ་རེད་ཟེར་གྱི་ལྟ་ཚུལ་དེ་འདྲའི་ཅིག་ཡོད་ད་པ། ད་དེ་ཕྱིས་སུ་སྒོམ་ཆེན་པ། ད་ནང་པའི་གི་སྒོམ་ཆེན་པ་མང་པོ་ཅིག་དང་ཐུག་འཕྲད་བྱས། ཉམས་ཞིབ་མང་པོ་བྱས་དེ་བྱེད་དུས་ག་ལ། ལོ་མང་པོ་ལ་སྒོམ་རྒྱག་བསྡད་མཁན་གྱི་གང་ཟག་དེ་ཚོ་གྲས་ལ་ཀླད་པའི་གི་དབང་རྩ་འགྱུར་བ་འགྲོ་བ་ཙམ་མ་ཟད་པའི་དབང་རྩ་གསར་པ་དེ་འདྲའི་སྐྱེ་ཡོང་གི་འདུག་ཟེར་ནས་ད་དེ་འདྲའི་གི་རྣམ་གཞག་ཡ་མཚན་ཅིག་རྙེད། ད་རེད། དེ་ཡིན་ནའི་དབང་རྩའི་གསར་པ་སྐྱེ་ཡོང་གི་འདུག་ཟེར་ཡ་དེ་ཡང་དེ་ནང་ཆོས་ཁོ་ན་གི་སྐད་ཆ་རེད་མི་འདུག་དེའི་དབང་རྩའི་སྤྱིར་བཏང་ཚན་རིག་གི་ལྟ་སྟངས་འདྲ་པོ་དེ་སྤུ་གུ་སྐྱེས་ཚར་ནས་བཟུང་སྟེ་ཀླད་པའི་ནང་གི་དབང་རྩའི་གི་གྲངས་ཀ་དེ་གཏན་འབེབས་བཟོ་ཚར་བ་ཅིག་དེ་ནས་བཟུང་སྟེ་དབང་རྩའི་ཕན་ཚུན་བར་གྱི་མཐུད་ཀ་རྒྱག་སྟངས་དེ་འགྱུར་བ་འགྲོ་ཡ་དང་ཡར་རྒྱས་འགྲོ་ཡ་དང་མར་ཉམས་རྒུད་འགྲོ་ཡ་འདྲ་མི་འདྲ་ཡོད་པ་ཡིན་ན་ཡང་དབང་རྩ་གསར་པ་ཡར་སྐྱེ་ཡོང་ཡ་མེད་པ་ཅིག་བརྩི་གི་འདུག་དེ་རེད། དེ་ཡིན་ནའི་གཞུག་གུ་ད་སྒོམ་གྱི་ཐོག་ནས་ཡང་དབང་རྩ་རིགས་གསར་པ་དེ་འདྲ་སྐྱེ་རྒྱུ་ཡོད་བསྡད་པ་འདུག་གཅིག་གཉིས་པའི་ཆ་ནས་ཡང་ང་ཚོས་དཔེར་ན་གླིང་བུ་འདྲ་བོ་དང་སྒྲ་སྙན་འདྲ་བོ་འདི་འདྲ་ཡི་དཔེར་ན་མིའུ་ཟིག་ཟེར་གྱི་རེད། འདི་འདྲའི་ཡུན་རིང་པོ་སྤྲོད་བསྡད་མཁན་ལོ་10་15་རིང་ག་ལ་དེ་འདྲའི་སྤྲོད་བསྡད་མཁན་ཡོད་པ་ཡིན་ན། དེ་ཚོ་གྲས་ལ་ཡང་ཀླད་པའི་དབང་རྩ་གི་གནས་འགའ་ཤས་ལ་ཡང་དབང་རྩ་གསར་པ་དེ་འདྲའི་སྐྱེ་ཡོང་གི་ཡོད་པ། ཡང་བོད་ མོ་ཊ་རྐྱང་བཏང་ནས་ལོ་10-15་དེ་འདྲས་ལ་མོ་ཊ་རྐྱང་བཏང་བསྡད་མཁན་དེ་ཚོ་རེ་ལ་ཡང་ཀླད་པའི་ནད་འགའ་ཤས་ལ་འགྱུར་བ་དམིགས་བསལ་དེ་འདྲས་འགྲོ་གི་ཡོད་པ། ད་དེ་འདྲའི་གི་རྣམ་གཞག་མང་པོ་ཇི་སྙེད་ཡོད་རེད། བྱས་ཙང་དེ་འདྲའི་གི་རྣམ་གཞག་གི་ཐོག་ནས་ཐོག་མའི་ཚན་རིག་གི་ལྟ་ཚུལ་དེ་དབང་རྩ་ཟེར་མཁན་དེ་ཁོ་སྐྱེས་ནས་བཟུང་སྟེ་གཏན་འབེབས་ཆགས་ཚར་བ་ཅིག་རེད། གསར་དུ་སྐྱེ་ཡ་ཡོད་མ་རེད་ཟེར་ད་དེ་ཚོ་ཏག་ཏག་བསྡད་ཀྱི་མེད་པ་ཅིག་རེད། དེ་ཡིན་ན་ད་སྐྱེ་ཡ་ཡོད་པ་ཡིན་ན་ཡང་ད་གང་ཟག་འགའ་རེ་ལ་རེད། ད་ཁོ་ཕ་གི་ལ་རྒྱུ་རྐྱེན་དམིགས་བསལ་སྒྲུབ་ཐུབ་མཁན་གྱི་གང་ཟག་འགའ་རེ་ལ་རེད་མ་གཏོགས་སྤྱིར་བཏང་གི་ང་ཚོ་མི་ཕལ་ཆེ་བ་དེ་ལ་སྐྱེས་ཚར་ནས་བཟུང་སྟེ་ཀླད་པའི་ནང་ལ་དབང་རྩ་ལ་གྲངས་ཀ་མང་ག་ས་མང་དུ་འགྲོ་རྒྱུ་མེད་བསྡད་པ་དེ་འདྲ་ཅིག་རེད། ད་རེད། དེ་ཡིན་ནའི་ཚན་རིག་གི་ནང་ལོགས་ལ་ཐ་སྙད་གཉིས་བར་ལམ་ནས་ག་རེ་རྙེད་ཡོད་རེད་ཟེར་ན། ནིའུ་རོ་པ་ལ་སི་ཊི་སི་ཊི་ཟེར་དེ་རེད། ནིའུ་རོ་པ་ལ་སི་ཊི་སི་ཊི་ཟེར་དེ་དབང་རྩ་ཟེར་མཁན་དེ་ཚོ་རེད་དེ། མཉེན་ལྕུག་ལྡན་པ་ཅིག་འགྱུར་སླ་བའི་རང་བཞིན་ཡོད་པ། འགྱུར་བ་ཅན་གྱི་རང་བཞིན་ཡོད་པ་ཅིག་སྤྱིར་བཏང་ང་ཚོས་པ་ལ་སི་ཊིག་ཟེར་དུས་ག་ནི་འགྱིག་ཤོག་འགྱིག་གི་རིགས་དེ་ཚོ་ལ་ཟེར་གི་ཡོད། ད་དེ་ཚོ་རེད་དེ། ཨ་ནི་མཉེན་ལྕུག་ལྡན་པ། མཉེན་རྒྱུ་ཡོད་པ། ཕར་ཚུར་ནར་རྒྱུ་ཡོད་པ་དེ་འདྲའི་ཅིག་ལ་གོ་གི་ཡོད་ཙང་། ཀླད་པའི་གི་དབང་རྩ་དེ་ཡང་ཁོ་འགྱུར་བ་གཏང་རྒྱུ་ཡོད་པ་ཅིག་དེ་འགྱུར་བ་གཏང་ཟེར་གཙོ་བོ་དེ་འདི་འདྲ་ཅིག་ལ་གོ་དགོས་ཡོད་ས་རེད། དབང་རྩའི་ཚན་རིག་ནང་ལ་བཤད་ཡོད་དུས་ག་ལ། དབང་རྩའི་ནས་དབང་རྩའི་བར་གྱི་མཐུད་ཀ་རྒྱག་སྟངས་དེ་ལ་འགྱུར་བ་གཏང་ཐུབ་ཡོད་པ་ཅིག་ད་དེ་འགྱུར་བ་གཏང་ལུགས་གཏང་སྟངས་དེ་སྒོམ་ཉམས་ལེན་གྱི་ཐོག་ནས་འགྱུར་བ་གཏང་གི་ཡོད་ས་རེད། དེ་མིན་པ་གཞན་ད་ངས་སྔོན་གོང་དུ་ཞུས་པའི་གླིང་བུ་དང་སྒྲ་སྙན་འདི་འདྲ་ཡོད་རེད་སྤྲོད་པ་ལ་བརྟེན་ནས་ཡང་འགྱུར་བ་གཏང་རྒྱུ་ཡོད་དམ། ད་འདི་ཚོ་བྲིས་ཏེ་ནང་པའི་སྔོན་ནས་བཤད་བསྡད་པ་རེད། ཚན་རིག་གི་ད་དེང་སང་གཞི་ནས་དེ་འདྲའི་གི་རྣམ་གཞག་རིགས་གཅིག་རྙེད་བསྡད་པ། དེ་འདྲའི་རྙེད་བསྡད་པ་འདི་ལ་བརྟེན་ནས་དེ་ནས་ཡུན་རིང་པོ་སྒོམ་རྒྱག་བསྡད་མཁན་བྱས་པ་ཡིན་ན། དེ་གའི་ལ་ཀླད་པའི་གི་ནང་ལོགས་ལ་དེ་ནས་དབང་རྩའི་གི་ལས་ཀ་བྱེད་དོ། དེ་བས་ཀྱང་དབང་རྩ་ནས་དབང་རྩའི་བར་དུ་བརྡ་སྤྲད་སྟངས་ཀྱི་རྣམ་གཞག་ནང་ལོགས་ལ་གཙོ་བོ་ད་ལྟ་གྷ་མ་རླབས་ཟེར་གྱི་རེད། གྷ་མ་རླབས་དེ་གི་འདང་སྐུལ་དེ་གཞན་དང་མི་འདྲ་བ་ཐུན་མོང་མ་ཡིན་པའི་གི་རྣམ་པ་ཡོད་བསྡད་པ། འདི་ཚོ་བྲིས་ཏེ་དེ་ནས་ཡུན་རིང་པོ་སྒོམ་ཉམས་ལེན་གནང་མཁན་དེ་ཚོ་གྲས་ཀྱི་ཀླད་པའི་ནང་ལོགས་ལས་ཀ་བྱེད་སྟངས་མི་འདྲ་བ་ཅིག་ཡོད་བསྡད་པ། དེ་ལ་བརྟེན་ནས་གང་ཟག་དེ་ཚོ་གྲས་ལ་སེམས་རྒྱུད་ལ་ཡང་བག་ཕེབས་པོ། དེ་ནས་སྤྲོ་སྣང་དེ་འགྲོ་བ་མི་གཞན་དང་བསྡུར་ཐབས་མེད་པ་ཅིག་ཡོད་ས་རེད་ཟེར་སོང་ཙང་འདྲ་པོ། ད་དེ་འདྲའི་ཅིག་གི་ཐོག་ནས་ཁོང་ཚོས་སྐད་ཆ་བཤད་བསྡད་ཀྱི་ཡོད་རེད། དཔེར་ན་ད་ལྟ་མེ་ཐིའུ་ཟེར་ཡ་དེ་ད་ལྟ་བོད་ཀྱི་ཧྥ་རན་སི་གྲྭ་པ་ཅིག་ཡོད་བལ་ཡུལ་དེ། ཁོང་ལ་ཡིན་པ་ཡིན་ན་ཡང་ཀ་རེ་འཛམ་བུ་གླིང་གི་རྩོམ་གཞུང་འགའ་ཤས་ནང་ལོགས་ལ། ཀ་རེ་རྩོམ་གཞུང་འགའ་ཤས་ནང་ལོགས་ལ་ཁོ་འཛམ་བུ་གླིང་གི་དེ་ནས་བདེ་སྐྱིད་ཆེ་ཤོས་ཀྱི་མི་རེད་ཟེར་ནས་དེ་འདྲའི་གི་མཚན་དེ་འདྲའི་བཏགས་ཤག་དེ་འདྲ་འདུག་ཁོ་ལ། ཁོ་བདེ་སྐྱིད་ཆེ་ཤོས་ཀྱི་མི་རེད་ཟེར་ནས། Happiest man ཟེར་འདུག་ག་རེ་བྱས་ནས་ཟེར་གྱི་ཡོད་རེད་ཟེར་ན། ཁོང་གི་ཀླད་པའི་ནང་ལོགས་ལ་ད་ན་གྷ་མ་གི་རླབས། ད་གྷི་རེ་མེ་ཊར་ཟེར་གྱི་རེད། སྐྱ་རྫས་ཟེར་གྱི། འདི་ཚོ་གྲས་ཀྱི་གནས་སྟངས་དེ་འགྲོ་བ་མི་གཞན་དང་བསྡུར་ཐབས་མེད་པ་ཅིག་རྙེད་ཡོད་པ་ཡིན་ཙང་། ད་ཁོང་ཚོའི་གྲས་ལ་བདེ་སྐྱིད་དེ་ཧ་ཅང་གི་ད་ཚད་མཐོན་པོ་ཡོད་ས་རེད་ཟེར་ཅིག་གི། དེ་འདྲའི་ཅིག་གི་ལྟ་ཚུལ་དང་བཤད་ཚུལ་ཡོད་པ། ད་དེ་འདྲའི་ལ་བརྟེན་ནས་ནུབ་ཕྱོགས་པའི་ནང་ལོགས་ལ་སྒོམ་ཟེར་དུས་ག་ལ་ཅིག་དེ་ལ་ཡང་དགའ་སྣང་དང་། དེ་བྱས་ནས་ཅིག་སྤྲོ་སྣང་འདྲ་ཞིག་ཡོད་པའི་བཟོ་རྣམ་འགྱུར་འདྲ་པོ་བསྟན་ནས། ད་དེ་རིང་ཁ་སང་ཡིན་ན་ག་བ་ག་ས་ཅིག་ལམ་སང་ཅིག་སྒོམ་རྒྱག་བསྡད་ཡ་བཟོ་འདྲ་པོ་ཅིག་ཨ་ལས་ཁ་ནས་ང་ནང་པ་ཡིན་ཟེར་མཁན་མ་ལབ་པ་ཡིན་པ་ཡིན་ན་ཡང་། ལུས་ངག་གི་འདུག་སྟངས་དང་རྣམ་པ་དེ་ག་དུས་ཡིན་ན་སྒོམ་རྒྱག་ཡས་ཀྱི་རྣམ་པ་དེ་ལ་དགའ་པོ་ཡོད་བསྡད་པ། དེ་འདྲའི་ཅིག་གི་དེང་སང་སྤྱི་ཚོགས་ཀྱི་འགྱུར་ལྡོག་གི་རྣམ་པ་དེ་འདྲ་ཞིག་མངོན་ཡོང་ཡ་དེ། དེ་ནང་པའི་གི་སེམས་ཁམས་རིག་པའི་རྣམ་གཞག་འདི་ཚོའི་གི་རྨོངས་དད་ཀྱི་སྐད་ཆ་ཙམ་མ་ཡིན་པ། འདི་ཚོ་གི་མིའི་གི་འཚོ་བ་དངོས་དང་འབྲེལ་བའི་ཐོག་ནས་པོ་ཟི་ཊིབ་ལི་ཁོ་ཡག་ཤོས་ཡག་ས་ནས་ཤུགས་རྐྱེན་ཅིག་ཐེབས་ཐུབ་ཀྱི་ཡོད་ཙང་། འདི་ཚོ་དེ་དེང་རབས་མཁས་པ་ཚོས་ཧ་ཅང་གི་གནད་འགག་ཅིག་ལ་བརྩི་གི་ཡོད་ས་རེད་སོང་སོང་འགྲོ་ག་ལ་འོང་དེ་འདྲ་ཞིག་འདུག་ལགས་སོ་ལགས་སོ། བྱས་ཙང་ད་ང་རང་ཚོའི་གཞུང་ནང་ལོགས་ལ་ཡིན་པ་ཡིན་ན་དེ་ལས་ལྷག་པའི་ད་ཞིབ་ཚགས་པའི་ནི་ངོ་སྤྲོད་ཅིག་གནང་ཡོད་རེད་ལ། ཨ་ནི་རྒན་ལགས་ད་ད་ལྟ་ཏག་ཏག་ང་ཚོ་ལྟ་སྒོམ་སྤྱོད་གསུམ་གྱི་ད་སྐོར་ལ་ངོ་སྤྲོད་ཞུ་དུས་ཕྱག་དེབ་འདི་ནང་ལོགས་ལ་མུ་མཐུད་གོང་ལ་ནི་བསླབ་བཏུས་དང་སྤྱོད་འཇུག་གི་ནང་ལོགས་ལ་ཞིབ་ཚགས་པ་ཅིག་ཡོད་པ་ཅིག་ངོ་སྤྲོད་གནང་ཡོད་ལ། དེ་ནས་མུ་མཐུད་བྱས་ནི་ལྟ་སྒོམ་སྤྱོད་གསུམ་ལས་བཅས་སྤྱིར་སྒོམ་ཞེས་པ་དེ་ཡིན་པ་ཡིན་ན་ག་འདྲས་ཡིན་མིན་འདི་གས་མར་རིམ་པས་བྱས་བྱས་ཡང་ངོ་སྤྲོད་ཅིག་གནང་འདུག་ཨ། ཨོ་རེད་ཤག་གྲོགས་ལགས། ད་འདི་ད་གིན་གོང་དུ་སྤྱིར་བཏང་གི་མིའི་གི་བསམ་བློ་དང་ལུས་ངག་གི་ཀུན་སྤྱོད་དེ་ག་དེ་འགྱུར་བ་བཏང་ཡ་ལ་ལྟ་སྒོམ་སྤྱོད་གསུམ་གྱི་ཐོག་ནས། དེ་ཡང་ལྟ་བ་དང་སྒོམ་པའི་ཐོག་ནས་ཡོང་དགོས་ཀྱི་ཡོད་རེད་ཟེར་ནས་ང་ཚོ་མང་པོ་བཤད་ཚར་བ་ཡིན་ཙང་། ལྟ་བ་ན་ལྟ་བ་དང་སྒོམ་པ་དང་སྤྱོད་པ་ཟེར་ཡ་དེ་ངོ་སྤྲོད་བྱས་ཡོད་དུས་ག་ལ། དེའི་ནང་ལོགས་ནས་ནང་གསེས་ད་གལ་ཆེ་བ་དང་གསུམ་པ་ཆགས་གཉིས་པ་དེ་ཆགས་ཀྱི་ཡོད་ཙང་། སྒོམ་ཟེར་བ་དེ་ག་འདྲ་ཅིག་ལ་གོ་དགོས་རེད་པས་ཟེར་ནས་བྲིས་ཡོད་དུས་ག་ལ། ད་འདི་ནི་སྒོམ་ཟེར་གྱི་དོན་དག་དེ་འགྲེལ་བཤད་རྒྱག་ཡོང་གི་འདུག་བ། ཡིན་དུས་ག་ལ། ད་སྤྱིར་བཏང་སྒོམ་ཟེར་དེ་ག་འདྲ་ཅིག་ལ་གོ་དགོས་རེད་ཟེར་ན། སྒོམ་ཞེན་གྱི་དོན་དེ་འདྲ་ཅིག་ལ་ཡང་སེམས་དེ་ཡང་དང་ཡང་དུ་འདྲིས་པར་བྱེད་པ་ཞིག་ལ་སྒོམ་ཟེར་གྱི་རེད། བྱེད་དུས་ག་ནི། དོན་དག་འདི་གི་ཐོག་ནས་བསམ་བློ་བཏང་འགྲོ་བ་ཡིན་ན། དེང་སང་ནུབ་ཕྱོགས་པའི་ནང་ལོགས་ལ་ མེ་ཌི་ཊེ་ཤན་ཟེར་དུས་ག་ནས་ཁོ་མེ་ཌི་ཊེ་ཊར་རེད། ཁོ་སྒོམ་རྒྱག་གི་ཡོད་རེད་ཟེར་འདྲ་བོ་ཅིག་གི་བཤད་ཡི་དུས་ག་ལ། སྐྱིལ་ཀྲུང་བཅས་མིག་བཙུམ་ནས་བསྡད་བསྡད་པ་ཙམ་ལ་ད་ང་ཚོས་སྒོམ་དེ་གོ་གི་ས་མ་རེད། སྒོམ་ཟེར་ཡ་དེ་དོན་དག་དཔེར་ན། གནས་ལུགས་གང་དུ་སྦྱངས་བཞག་པ་དེ་འདྲའི་གཅིག་གི་ཐོག་ལ་ཡ་སེམས་པ་དེ་ལ་ཡོང་དུ་ཡོང་དུ་ཕར་འདྲིས་པ་བྱས་ཏེ་ཅིག་སེམས་པ་དེའི་ཕྱོགས་སུ་ཡོང་དུ་ཡོང་དུ་བཏང་བསྡད་པ་དེ་འདྲའི་གཅིག་ལ་ཡ་ད་སྒོམ་ཟེར་གི་རེད། ཡིན་དུས་ད་ལྟ་དེ་ད་ལྟ་བའི་ལས་ཚིག་དེ་རེད་དོ། ད་སྐབས་རེ་འདི་ཨ་ནི་འདས་པའི་ལས་ཚིག་རྒྱག་ཡི་འདུག་ག་ནི་སྒོམ་པ་དེ་ཨ་ནི་ཡུན་རིང་པོ་སྒོམ་པ་ལ་དེ་ནི་ཁོ་གོམས་འདྲིས་ཆགས་སོང་། གོམས་གཤིས་ཆགས་འགྲོ་དུས་ག་ལ་ཨ་ནི་གོམས་པ་ཟེར་གྱི་ལ་གོ་དགོས། ཡོང་དུ་ཡིན་ན་འདྲིས་པར་བྱེད་པ། གོམས་པར་བྱེད་པ་དེ་འདྲ་ཞིག་ལ་གོ་དགོས་ས་རེད། ད་དེ་ལ་སྒོམ་ཟེར་ནས། དེ་ཡང་སློབ་དཔོན་ཆོས་བཤེས་ཀྱི་ཕར་ཕྱིན་གྱི་འགྲེལ་པའི་འགྲེལ་བཤད་ཚིག་གསལ་ཟེར་དེའི་ནང་ལ་ག་རེ་འདུག་ཟེར་དུས་གང་ལ། གོམས་པར་བྱས་པ་ཞེས་བྱ་བའི་ཡུལ་དེ་ཡི་སྐལ་བ་ཅན་དུ་བྱས་པའོ། དེ་ཡི་དངོས་པོར་བྱས་པ་གོམས། གོམས་པར་བྱས་པ་ཟེར་ཡ་དེ། ཡུལ་དེ། ཡུལ་དེ་འདྲའི་གང་ལ་གོམས་པ་བྱེད་ས་གི་ཡུལ་དེ་གི་སྐལ་བ་ཅན་དང་། ཡིན་ན་དེ་ཡི་དངོས་པོར་ཅན་དང་དེའི་རྣམ་པར་ཅན་དུ་བྱས་པ་དེ་འདྲའི་ཅིག་ལ་གོ་དགོས་རེད་ཟེར་ནས་གསུངས་འདུག་ད་དེ་འདྲའི་ཡིན་དུས་ག་ལ་སྒོམ་ཟེར་ཡ་དེ་ཡོང་དང་ཡོང་དང་འདྲིས་པ་ཞེས་པའི་དོན་དེ་འདྲའི་ཅིག་ལ་སྒོམ་པ་ཟེར་གི་ཡོད་ཙང་། དེ་ལྟ་བུའི་སྒོམ་ཟེར་ཡ་དེ་ལ་ད་ནང་གསེས་ཀྱི་དབྱེ་བ་བཤད་ཡོད་དུས་ག་ལ། ཨ་ནི་སོ་སོར་རྟོག་པའི་ཤེས་རབ་ཀྱིས་དཔྱད་པར་བྱས་ནས་སྒོམ་པའི་དཔྱད་སྒོམ་གཅིག Analytical meditation ཟེར་དེ་རོ། ད་མི་དཔྱད་པར་དམིགས་པ་ལ་སེམས་རྩེ་གཅིག་པ། རྩེ་གཅིག་ཏུ་འཇོག་ནས་སྒོམ་པའི་འཇུག་སྒོམ་གཅིག་གི་གཉིས་ཡོད་རེད། ཡིན་དུས་ག་ལ་ད། སྤྱིར་བཏང་ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་ཐེག་ཆེན་ཐེག་དམན་དེ་གི་ཚང་མའི་ནང་ལ་གྲགས་བསྡད་པ་དེ། ཞི་གནས་ལྷག་མཐོང་ཟེར་གཉིས་ཡོད་རེད། ད་དེའི་ནང་ལོགས་ལ་ཞི་གནས་དེ་འཇུག་སྒོམ་དང་ལྷག་མཐོང་དེ་དཔྱད་སྒོམ་ལ་བཞག་བསྡད་ཅིག་ད་དེ་འདྲ་ཡིན་པ་ཡིན་ན་ཡང་། འཇུག་སྒོམ་ལ་ཞི་གནས་དང་དཔྱད་སྒོམ་ལ་ལྷག་མཐོང་ཡིན་མི་དགོས་དེ་ཡོང་དགོས་ཀྱི་མ་རེད། ཞི་གནས་ཁོ་རང་འཇུག་སྒོམ་ལ་བཞག་གི་ཡོད་ན་ཡང་འཇུག་སྒོམ་ཡིན་ཚད་ལ་ཞི་གནས་བཞག་དགོས་ཀྱི་མ་རེད། ལྷག་མཐོང་དེ་དཔྱད་སྒོམ་ལ་བཞག་གི་ཡོད་པ་ཡིན་ན་ཡང་དཔྱད་སྒོམ་ཡིན་ཚད་ལ་ལྷག་མཐོང་ཟེར་ནས་གོ་དགོས་ཀྱི་མ་རེད། ད་དཔྱད་སྒོམ་དེ་སྒོམ་བྱའི་དོན་དེ་ཉིད་ད་ལུང་དང་རིགས་པ་གསུམ་གྱི་དཔེ་གསུམ་མང་པོ་ཅིག་ལ་བསམ་བློ་བཏང་ནས་སྒོམ་པ་ཡིན་པ་ཡིན་ན་ད་དེ་འདྲའི་ཅིག་ལ་དཔྱད་སྒོམ་ཟེར་གི་རེད། ད་དེའི་དོན་དག་ཞིག་ཏུ་གཤམ་ལ་ཡང་ང་ཚོས་ཤེས་ཀྱི་རེད་དེ། རྩ་བའི་དཔྱད་སྒོམ་ཟེར་ཡ་དེ་ལུང་དང་རིགས་པ་དཔེ་སོགས་མང་པོ་ཅིག་སོ་སོའི་སེམས་ལ་བསམ་བློ་བཏང་ནས་ད་ནི་དེ་འདྲའི་ཅིག་ལ་སེམས་དེའི་ཕྱོགས་སུ་ཡོང་དང་ཡོང་དང་འདྲིས་པར་བྱས་བསྡད་པ་ཡིན་པ་ཡིན་ན་ད་དེ་འདྲའི་ཅིག་ལ་དཔྱད་སྒོམ་ཟེར་གི་རེད། ད་གཞན་ཡང་ཨ་ནི་སྒོམ་དེ་ལ་ད་སེམས་ཡོང་དང་ཡོང་དང་འདྲིས་པར་བྱས་ཡུལ་དེ་ལ་དཔེར་ན་མི་རྟག་པ་ལ་བསམ་བློ་བཏང་སྟེ་སྟོང་པ་ཉིད་ལ་བསམ་བློ་བཏང་སྟེ་དེ་འདྲའི་གི་སྒོམ་པ་ལྟ་བུ། ད་འཛིན་སྟངས་ཀྱི་ཡུལ་དུ་བྱས་ནས་སྒོམ་དེ་ཅིག་བློ་ཁོ་རང་གིས་མི་རྟག་པ་ཟེར་ན་འདི་འདྲའི་ཅིག་ལ་རེད་བ་བསམ་པ་ཅིག་འདི་མི་རྟག་པ་རེད་འདུག་འདི་སྐད་ཅིག་མ་རེད་འདུག་བསམ་པ་ཅིག་གི་ཐོག་ནས་དེ་སོ་སོའི་གི་འཛིན་སྟངས་ཀྱི་ཡུལ་དུ་བྱས་ནས་སྒོམ་དེ་ཅིག་ཡང་རང་རྒྱུད་ཀྱི་བློ་དེ་བློ་དེ་འདྲའི་ཅིག་གི་ངོ་བོ་ལ་ཡང་དཔྱད་ནས་སྒོམ་བསྡད་པ། དཔེར་ན་བྱམས་པ་དང་སྙིང་རྗེ་སྒོམ་པ་ལྟ་བུ། ཡུལ་ཅན་ཁོ་རང་ཡང་རང་རྒྱུད་ཀྱི་སྔོན་ལ་བྱམས་པ་དང་སྙིང་རྗེ་ཡོད་མ་རེད་པ། མེད་ཡིན་ན་ཡང་སོ་སོའི་གི་བསམ་བློ་བཏང་སྟངས་ཅིག་གི་ཐོག་ནས་རང་རྒྱུད་ཀྱི་བློ་དེ་བྱམས་པ་དང་སྙིང་རྗེ་ཅིག་གི་ངོ་བོ་ལ་ཡང་སྐྱེ་ཡག་གི་བསམ་བློ་བཏང་ནས་སྒོམ་བསྡད་ཀྱི་ཡོད་པ་ཡིན་ཙང་དེ་འདྲའི་གི་སྒོམ་ལུགས་སྒོམ་སྟངས། ད་ནི་ཡང་དཔེར་ན། ཡང་ནང་པའི་གཞུང་དེ་གའི་ནང་ལོགས་ལ། ས་འོག་མ་པའི་ས་གོང་མ་པའི་ཡོན་ཏན་ལ་ཡོན་ཏན་སྒོམ་པ་ལྟ་བུའི་གི། ད་དེ་གི་ད་རྗེས་སུ་མཐུན་པ་ཟེར་ན་འདྲ། རྗེས་སུ་མཐུན་པའི་རྣམ་པའི་གི་ཐོག་ནས་ཨ་ནི་སྒོམ་བསྡད་ཡག་ད་དེའི་ས་འོག་མ་དང་ས་གོང་མ་ཟེར་དུས་སྐབས་ལ་དཔེར་ན་ད་ལྟ་ང་རང་ཚོ་ཡོད་ས་གི་ཁམས་དེ་ལ་འདོད་པའི་ཁམས་འདི་ལ་ས་འོག་མ་ཟེར་གི་ཡོད་རེད། ས་གོང་མ་ཟེར་ཡ་དེ་ད་ནི་ཡང་ལྷ་ཡི་གནས། བསམ་གཏན་གྱི་གནས་དེ་ཚོ་གྲས་ལ་ཡང་གོང་མ་ཟེར་གི་ཡོད་རེད། ད་ང་རང་ཚོའི་གི་གོང་མའི་བསམ་གཏན་གྱི་གནས་དེ་ཚོ་གྲས་ཀྱི་ལྷ་ཡི་གནས་དེ་ཚོ་གྲས་ལ་ཡང་ད་ཡོན་ཏན་ཆེན་པོ་ཡོད་བསྡད་པ་དེ་ཚོ་ཚེ་རིང་བ་ནད་མེད་པ་ནམ་ལོ་ཞིག་སོགས་པ་ཡོད་བསྡད་པ། ད་དེ་འདྲའི་གི་ཡོན་ཏན་མང་པོ་བསམ་ནས་སྒོམ་ནས་དེ་འདྲའི་བྱས་པ་ཡིན་ན་ཡང་། ད་ནི་མཚན་ཉིད་རྗེས་བཅས་ཀྱི་སྒོམ་པ་ཟེར་ནས་ད་དེ་འདྲའི་གི་སྒོམ་པ་དེ་སྒོམ་པ་དེ་ལ་སྒོམ་ལུགས་སྒོམ་སྟངས་དེ་ལ་ད་སྒོམ་སྟངས་ཀྱི་བློ་དེ་གི་རྣམ་པ་དེ་ལ་རིགས་མི་འདྲ་བ་མང་པོ་ཡོད་པ་ཡིན་ཙང་། དེ་འདྲའི་བཞག་ཆོག་རེད། དེ་ཡང་། ཡང་འདུས་བྱས་མི་རྟག་པ་སྒོམ་པ་ལྟ་བུ། ད་ཡི་སྒོམ་བྱའི་དོན་ག་རེ་ཡིན་པ་ཡིན་ན་ཡང་དེ་ཡུལ་དུ་བྱས་ནས་སྒོམ་པའི་དོན་རྣམས་སྒོམ་པ། སྙིང་རྗེ་སྒོམ་པ་ལྟ་བུའི་གོང་གི་སྒོམ་པའི་བློ་དེ་ཉིད་སྙིང་རྗེའི་ངོ་བོ་བསྐྱེད་ནས་སྒོམ་པ། ད་དེ་འདྲའི་ཡོད་རེད་ཟེར་ནས། བློ་ཡི་སྒོམ་ལུགས་སྒོམ་སྟངས་དེ་ལ་དེ་ཡང་གཙོ་བོ་དེ། ད་ནི། བློ་དེ་གི་ངོ་བོ་ལ་བསྐྱེད་ནས་སྒོམ་པ་དང་འཛིན་སྟངས་ཀྱི་ཡུལ་དུ་བསྐྱེད་ནས་སྒོམ་པ། རྗེས་མཐུན་གྱི་ཐོག་ནས་སྒོམ་པ་ད་དེ་འདྲའི་གི་ཡོད་རེད། ད་དེ་ཡང་སྒོམ་གྱི་དམིགས་པ་བཞག་ཡོད་དུས་ག་ནས་དེ་ཡང་ད་ཉན་ས་ནང་ལོགས་ལ། དེ་ལ་དམིགས་པ་གང་ཞེ་ན་ཟེར་གྱི་ཡོད་དུས་ག་ནས། ད་དེ་ལ་རྣམ་པ་གཙོ་བོ་བཞི་བཞག་དགོས་རེད། དམིགས་པ་དེ་ལ་ཡང་ད་རྣམ་པ་བཞི་བཞག་དགོས་རེད། རྣམ་པ་བཞི་དེ་ག་རེ་རེད་ཟེར་ནས་དྲིས་སོང་ན། ཨ་ནི་ཆགས་པའི་དམིགས་པ་ཟེར་གཅིག། སྐྱེས་པར་རྣམ་པར་གཞོམ་པའི་དམིགས་པ་ཟེར་གཉིས། མཁས་པའི་དམིགས་པ་ཟེར་གསུམ། ཉོན་མོངས་རྣམ་པར་སྦྱོང་བའི་དམིགས་པ་ཟེར་གཅིག་བཞི། ཨ་ནི་བྱས་ནས་བཞག་དགོས་རེད། ད་དེ་ཚོ་གྲས་དེ་ག་རེ་དང་ག་རེ་ཡིན་མིན་ཟེར་ཏེ། ད་ནི་གཞུང་ཆེན་པོ་དེ་གའི་ནང་ལོགས་ལ་བཤད་བཞག་པ་དེ་གའི་གི་ཐོག་ནས་ཤེས་དགོས་རེད། ད་དེ་ཡང་གཞུང་དེ་གའི་ནང་ལོགས་ལ། སྒོམ་པ་པའི་གང་ཟག་དེ་གའི་ལ་ཡང་། ད་ནི་དབང་པོའི་སྒོ་ནས་བཤད་ཡོད་དུས་ག་ལ་དབང་པོ་རྣོན་པོ་དང་དབང་པོ་རྟུལ་པོ། སྔོན་ལ་ཉོན་མོངས་སྐྱེ་ཚུལ་གྱི་སྒོ་ནས་བཞག་ཡོད་དུས་ག་འདོད་ཆགས་ལ་ཤས་ཆེར་བཤད་པ། ཞེ་སྡང་ལ་ཤས་ཆེར་བཤད་བསྡད་པ། གཏི་མུག་ལ་ཤས་ཆེར་བཤད་བསྡད་པ། དེ་ང་རྒྱལ་ལ་ཡང་ཧ་ཅང་ཤུགས་ཆེན་པོ་སྐྱེ་བ་ཡོད་བསྡད་པ། དེ་ནི་རྣམ་རྟོག་ལ་ཤུགས་ཆེན་པོ་སྐྱེ་བ་ཡོད་བསྡད་པ། ཆ་སྙོམས་པའི་ཐོག་ནས་སྐྱེ་བ་ཡོད་བསྡད་པ། ཨ་ནི་ཉོན་མོངས་ཆུང་བའི་རང་བཞིན་ཅན་གྱི་ད་དེ་ལྟ་བུའི་སྒོམ་པ་པའི་གང་ཟག་དེ་ལ་ཡིན་པ་ཡིན་ན་ཡང་རིགས་བདུན་ཐམ་པ་ཅིག་ཡོད་བསྡད་པ་དེ་འདྲ་ཅིག་རེད། འདི་ང་ཚོས་ཤེས་དགོས་ད་སྒོམ་པ་པའི་གང་ཟག་ལ་ཡང་ནང་གསེས་ཁོ་རང་གི་སེམས་ཁམས་ཀྱི་ཐོག་ནས་མི་འདྲ་བའི་ཁྱད་པར་ཡོད་བསྡད་པ་དེ་འདྲ་ཅིག་བཤད། ད་དེའི་གི་ཇི་ལྟར་སྒོམ་པའི་ཚུལ་ཟེར་ན་འདྲ། སྒོམ་སྟངས་ཀྱི་སྦྱོར་བའི་སྒོ་ནས་ཅིག་བཤད་ཡོད་དུས་ག་ལ། དད་པའི་རྗེས་སུ་འགྲོ་བ། གནས་ལུགས་ལ་དཔྱོད་པའི་རིགས་པའི་རྗེས་སུ་འགྲོ་བའི་ཆོས་ཀྱི་རྗེས་སུ་འགྲོ་བ་སོ་སོ་ཡོད་པ་དེ་འདྲ་ཅིག་གི་ཨ་ནི་སྦྱོར་བ་དེ་ལ་ཡང་ད་ཚུལ་གཉིས་ཀྱི་ཐོག་ནས་ཡོད་རེད། ད་དེ་ཡང་གང་ཟག་གི་རིགས་མི་འདྲ་བ་དེ་དག་སོ་སོ་ལ་སྒོམ་གྱི་དམིགས་པ་མི་འདྲ་བ་ལ་བརྟེན་ནས་བློ་ཡི་འགྱུར་བ་ཨ་ནི་ཆེས་ཆེ་བར་འགྲོ་ཚུལ་གྱི་སྒོ་འགྲོ་ཚུལ་སོགས་ཀྱི་ཨ་ནི་ཐོག་ནས་སྒོམ་གྱི་རྣམ་གཞག་བཤད་ཡོད་དུས་ག་ལ། གང་གིས་སྒོམ་པའི་གང་ཟག་བྱེད་པ་པོ་དེ་བཤད། གང་སྒོམ་པའི་དམིགས་པ་སྒོམ་བྱའི་ཡུལ་དེ་བྱེད། ཇི་ལྟར་སྒོམ་པའི་ཚུལ་ཟེར་དེ་གི་གང་ཟག་དེ་གིས་ད་ག་འདྲས་སེ་སྒོམ་གྱི་ཡོད་རེད་ཟེར་གྱི། དེ་ནི་དེ་ལྟར་སྒོམ་པ་ལ་བརྟེན་ནས་བློ་དེ་གའི་དེ་རིམ་པ་བཞིན་དུ་ད་འགྱུར་བ་འགྲོ་ཚུལ་གྱི་ཁྱད་པར་དུ་འགྲོ་ཚུལ་ཟེར་དེ་གསུང་ཡ་དེ་འགྱུར་བ་ག་འདྲས་འགྲོ་གི་ཡོད་རེད། འོག་མ་ནས་ཡང་ན་གོང་ནས་གོང་དུ་འཕེལ་ཚུལ་གཅིག་དེ་འདྲའི་གི་ཚུལ་དེ་གའི་དེ་རྣམ་གཞག་དེ་གའི་དེ་ཧ་ཅང་གི་རྒྱས་པར་གྱིས་སློབ་དཔོན་ཐོགས་མེད་ཀྱི་ཉན་ས་ལ་སོགས་པ་དང་སློབ་དཔོན་དབྱིག་གཉེན་གྱིས་མཛད་པའི་མཛོད་རྩ་འགྲེལ་དང་། ཨ་ནི་སློབ་དཔོན་ཞི་བ་ལྷ་ཡིས་མཛད་པའི་བསླུ་བཏུས། སློབ་དཔོན་ཀ་མ་ལ་ཤཱི་ལས་མཛད་པའི་སྒོམ་རིམ་བར་ཐག་སོགས་སུ་ད་ཞིབ་ཚགས་པོ་བྱས་ནས་གསུངས་ཐོན་ཡོང་གི་འདུག་ཡིན་དུས་ག་ནི་གཞུང་དེ་དག་ལ་ཞིབ་ཚགས་ཅིག་ཆེད་དུ་གཉེར་ནས་དེ་ཚོ་ལ་རྒྱ་ཆེ་ས་ནས་ལྟ་འདོད་ཡོད་ན་གཞུང་དེ་དག་ལ་ཤེས་དགོས་ཀྱི་རེད། གཞུང་དེ་དག་ལ་ལྟ་དགོས་བྱེད་ཀྱི་རེད། ད་ཅུང་ཟད་ཅིག་འོག་ཏུ་ད་ཞི་གནས་དང་ལྷག་མཐོང་སྒྲུབ་ཚུལ་གྱི་སྐབས་སུ་ཨ་ནི་བཤད་ཡོང་གི་ཡིན་ཟེར་ནས་དེ་འདྲ་ཅིག་གསུངས་ཡོང་གི་འདུག་ལོ། ད་ཡིན་དུས་ག་ལ། འདི་ལོ་ག་ལ་ད་འདི་ཡིན་ཆེད་དུ་ཁོང་ཚོས་ལྟ་སྒོམ་སྤྱོད་གསུམ་གྱི་རྣམ་གཞག་ནང་ལོགས་ལ་ཨ་ནི་དེ་གི་གལ་གནད་ཀྱི་རང་བཞིན་ནང་གསེས་ཀྱི་དབྱེ་བ་འདི་ཚོ་བྲིས་ཏེ་གཞུང་ག་གེ་ག་གེ་བསྔོགས་པ་ཡིན་པ་ཡིན་ན་ག་བ་ག་བ་ལ་ཁ་གསལ་ཡོད་མེད། ད་དེ་འདྲའི་ཐོག་ནས་དགེ་བཤེས་ལགས་ཚོས་འདི་ཤོག་ལྷེ་འགའ་ཤས་ཅིག་གི་ནང་ལོགས་ལ་དོན་དག་ཚང་མ་ཚོས་འདུས་ཏེ་འཇོག་གི་གདམས་འདྲ་བོ་བྱས་ནས་དཔེ་དེ་བང་འགྲིག་པོ་གནད་འགག་ཆེན་པོ་བྱས་ནས་བྲིས་ཡོད་པ་དེ་འདྲ་ཅིག་རེད་འདུག་ལོང་། ད་ད་ལྟ་རྒན་ལགས་ཀྱིས་ང་ཚོ་ཡང་ལྟ་སྒོམ་སྤྱོད་གསུམ་གྱི་ད་ད་ལྟ་ཚུལ་བཤད་པ་ཞུ་ཡ་དེའི་ངོ་སྤྲོད་ཞིབ་ཚགས་པོ་ཞེ་དྲག་ཅིག་གིས་གནང་སོང་། ཨ་ནི་རྒན་ལགས་ཡང་ཐེངས་མ་གཅིག་སེམས་དང་སྲོག་གི་ད་ཚོགས་འདུ་གཅིག་གི་ཐོག་ལ་ཨ་ནི་ཨ་མི་རི་ཀ་དང་ཁེ་ན་ཌ་དང་དེ་མིན་གྱི་ད་སེམས་ཁམས་རིག་པ་དང་སློབ་གསོ་བ་ད་སློབ་གསོ་རིག་པ་ཞུ་དགོས་རེད་བ། འདི་གི་མཁས་དབང་མང་པོ་ཅིག་གིས་ཕེབས་བྱས་ཡང་བསམ་བློ་བསྒྱུར་བཅོས་དང་ཡང་དམིགས་བསལ་ནི་སློབ་གྲྭའི་ནང་ལོགས་ལ་ཕྲུ་གུའི་ཀུན་སྤྱོད་ལ་ད་འགྱུར་བ་བཏང་ཡ་ད་དེ་འདྲའི་སྐོར་ལ་ཅིག་གླེང་གནང་པའི་སྐབས་ལ་ཡང་སྒོམ་འདི་རྦད་དེ་ཕྲུ་གུ་ཆུང་ཆུང་ནས་བྱས་བྱས་ཧ་ལམ་ཅིག་གི་ཧའི་སི་ཀུལ་ད་སློབ་གྲྭ་འབྲིང་ནས་མཐོ་རིམ་འཛིན་གྲྭ་བར་ལ་སློབ་གསོ་སྤྲད་སྟངས་འདི་གསུང་གི་ད་དམིགས་བསལ་ཡང་རྒན་ལགས་ང་རང་ཚོ་ནི་གྲྭ་སའི་ནང་ལོགས་ལ་ཕྱག་དཔེ་གཟིགས་མཁན་ཚོས་ད་འདི་གའི་ཐོག་ལ་ཉམས་ལེན་གནང་པ་འདི་འདྲའི་གི་ཐོག་ནས་ཡང་ཀུན་སྤྱོད་ལ་འགྱུར་བ་ཕྱིན་པ་དང་སློབ་གྲྭའི་ནང་ལོགས་ཆ་བཞག་པ་ཡིན་ན་ཅིག་ཀུན་སྤྱོད་ལ་འགྱུར་བ་ཕྱིན་པ་ཡང་ཅིག་གི་བསམ་བློ་འགྱུར་བ་ཤུགས་ཆེན་པོ་ཕྱིན་པ་རྒན་ལགས་ཀྱིས་དངོས་སུ་གཟིགས་པ་ར་ད་འདི་འདྲའི་ག་འདྲ་ཅིག་བྱུང་གནང་ཡོད་ན། ཨོ་འགྲོ་གི་ལགས། ད་དྲི་བ་དེ་དཔེ་ཡག་པོ་འདུག་གནད་འགག་ཆེན་པོ་འདུག་ད་ཡིན་ན་འདི་ལན་རྒྱག་ཡ་དེ་ལས་སླ་པོ་ཅིག་མི་འདུག་ད་ཡིན་ན་འདི་ང་ཚོའི་གང་ཟག་དེ་གི་དེ་འདྲའི་ཅིག་ཉམས་ལེན་བྱས་ནས་ད་དེ་འགྱུར་བ་ག་ཚད་ཅིག་འགྲོ་མ་འགྲོ་ཟེར་འདི་སྤྱིར་བཏང་གི་འདི་ཚད་གཞི་གཉིས་ཀྱི་ཐོག་ནས་ད་དེ་རིང་ཁ་སང་བཤད་སྟངས་བྱས་པ་ཡིན་ན་ཚད་གཞི་གཉིས་ཀྱི་ཐོག་ནས་བལྟ་དགོས་ཀྱི་འདུག་གཅིག་དེ་དཔེར་ན་ནུབ་ཕྱོགས་པའི་སློབ་གྲྭ་དེ་གའི་ནང་ལོགས་ལ། ད་སློབ་ཕྲུག་དེ་གའི་བདུན་ཕྲག་གསུམ་ཙམ་རིང་ག་ལ་སྒོམ་རྒྱག་དུས་ག་ནས་འགྱུར་བ་ཆེན་པོ་འགྲོ་གི་འདུག་ཟེར་ནས་ཧང་སང་སང་བྱེད་ཀྱི་ཡོད་རེད། དེའི་འགྱུར་བ་འགྲོ་གི་འདུག་གསུང་ཡ་གི་དོན་དག་དེ་ག་འདྲ་ཞིག་ལ་གསུང་བཏང་གི་ཡོད་རེད་ཟེར་ན། དཔེར་ན་དེའི་རིང་ལ་ཡ་ད་དབུགས་གཏོང་ལེན་ལ་དམིགས་པའི་དྲན་པ་ཉེར་འཇོག་འདྲ་བོ་དེ་འདྲའི་སྒོམ་བཅུག་ཉི་མ་རེ་རེ་ལ་ཆུ་ཚོད་2-3་དེ་འདྲའི་སྒོམ་བཅུག་ནས་དེ་བདུན་ཕྲག་གསུམ་བཞིའི་རིང་ག་ལ་དུ་བྱེད་དུས་ག་ལ། ད་གང་ཟག་དེ་གི་སྒོམ་པའི་དུས་ལ་ཡ་བློ་བག་ཕེབས་པོ་བྱས་ནས་གཞན་དག་ལ་བསམ་བློ་བཏང་ཡ་འདྲ་མི་འདྲ་ ད་སེམས་ནང་ལོགས་རྒྱུན་ལྡན་ཕར་བློ་ཟེར་མཁན་དེ་ང་ཚོ་དཔེ་བཞག་ས་དེ་སེམས་དེ་སྤྲེའུ་ལ་དཔེ་བཞག་གི་ཡོད་ཙང་ཕར་སེམས་དེ་ཉི་མ་ཉིན་ཁ་རྒྱུག་བསྡད་དུས་ག་ལ་མི་དུ་མ་སོང་ཁོ་ཐང་འདྲ་བོ་ཆད་བསྡད་ཀྱི་ཡོད་ཙང་། ཡང་ཕྲུ་གུ་དེ་ཚོ་གྲས་ལ་ཁོ་བདུན་ཕྲག་རེ་རེའི་ནང་ལོགས་ལ་ད་བདུན་ཕྲག་གསུམ་ལ་ཆེད་དུ་མངགས་ནས་དུས་ཚོད་ཁོ་རྒྱས་བཅད་བྱས་ནས་ཚད་བཀག་བྱས་ནས་ཁོ་སྒོམ་རྒྱག་བཅུག་པ་ཡིན་ཙང་། དེ་འདྲའི་ཆུ་ཚོད་མང་པོ་ཅིག་གི་རིང་ག་ལ་ཡང་སེམས་དེ་ལྷོད་ལྷོད་བྱས་ནས་བསྡད་ཡག་གི་ཁོ་ལ་གོ་སྐབས་ཅིག་རག་པ་ཡིན་ཙང་། དེའི་གི་ཀླད་པའི་ནང་ལོགས་ལ་དབང་རྩའི་གི་གསེང་ལ་ཡང་བརྡ་སྤྲད་སྟངས་དང་གཙོ་བོ་རྫས་ཀྱི་འགྱུར་བ་དང་། དེ་ནས་རླབས་ཀྱི་འགྱུར་བ་དེ་འདྲས་བྱས་ཏེ་ཏོག་ཙམ་ཅིག་མཐོང་དགོས་ས་འགྱུར་བ་ཅིག་ད་དེའི་འགྱུར་བ་དེ་དེ་ལྟ་བུའི་འགྱུར་བ་དེ་གི་ཐོག་ནས་གང་ཟག་དེ་གི་རྒྱུན་ལྡན་གྱི་གཤིས་རྒྱུད་གཤིས་ཀ་ལ་འགྱུར་བ་ཅིག་མཐོང་བའི་འགྱུར་བ་དེ་རང་མི་འདུག་དེ་ཀླད་པའི་ནང་ལོགས་ལ་ཚན་རིག་གི་བརྟག་དཔྱད་ཀྱི་ཐོག་ནས་འཕྲུལ་ཆས་ཀྱི་ཐོག་ནས་བལྟས་ཡོང་དུས་ག་ལ་དབང་རྩའི་གི་བརྡ་སྤྲད་སྟངས་དང་དབང་རྩའི་གི་རླབས་ཀྱི་ད་བརྡ་སྤྲད་སྟངས་ཀྱི་རྣམ་པའི་ཐོག་ནས་གཙོ་བོ་རླབས་ཀྱི་འདར་འགུལ་དང་། དེ་ནས་དེའི་ནང་ལོགས་ལ་ད་སྐྱ་རྫས་ལ་སོགས་པའི་རྫས་ཀྱི་རྣམ་པ་མང་པོ་ཅིག་དེའི་སྔོན་ལ་སྒོམ་མ་བརྒྱབ་པའི་གནས་སྐབས་དུ་ཕྲན་བུ་ཅིག་མི་འདྲ་བ་ཅིག་འགྱུར་བ་ཅིག་འགྲོ་གི་འདུག་བ་དེ། ཡིན་དུས་ག་ལ། འདི་འགྱུར་བ་འགྲོ་སྟངས་དེ་ད་ཚན་རིག་པ་ཚོས་མཐོང་ཡས་ཅིག་རེད་མ་གཏོགས་ང་ཚོའི་རྒྱུན་ལྡན་གྱི་དེ་འདྲའི་གི་སློབ་ཕྲུག་དེ་ཚོ་ལ་ཅིག་བརྟག་དཔྱད་བྱས་ནས་བལྟས་པ་ཡིན་ན་ཁོ་སྒོམ་མ་རྒྱག་སྔོན་གྱི་ཕྲུ་གུ་དེ་ནང་བཞིན་གྱི་གཤིས་ཀ་དེ་ཚོ་གཅིག་པ་ཡོད་བསྡད་པ་ཅིག་མ་གཏོགས་དམིགས་བསལ་གྱི་འགྱུར་བ་དེ་འདྲ་དུ་གང་འགྲོ་གི་སོང་། འདི་འགྱུར་བ་འགྲོ་སྟངས་དེ་འགྱུར་བ་འགྲོ་སྟངས་གཅིག་རེད། ད་ད་ལྟའི་ཚན་རིག་ནང་ལོགས་ལ་སྒོམ་ཉམས་ལེན་བྱེད་མཁན་དེ་ཚོ་ལ་སྒོམ་རྒྱག་དུས་ག་ནས་འགྱུར་བ་འགྲོ་གི་འདུག་གསུངས་དེ་ཡང་ཕལ་ཆེ་བ་ཅིག་ཚད་གཞི་བཞག་ས་འདྲ་པོ་དེ་ཀླད་པའི་ནང་ལོགས་ལ་ཚན་རིག་གི་འཕྲུལ་ཆས་ངོས་ལ་མཐོང་བསྡད་ཡག་གི་འགྱུར་བ་དེ་རེད་མ་གཏོགས་ཕྱི་ལོགས་ནས་བལྟས་ནས་གང་ཟག་གི་གཤིས་ཀ་ལ་ཡང་གཤིས་རྒྱུད་ལ་རྦད་དེ་འགྱུར་བ་འགྲོ་བའི་འགྱུར་བ་དེ་མ་རེད། ད་ཡིན་ན་ནང་པ་སངས་རྒྱས་པའི་རིག་གཞུང་ནང་ལོགས་ལ་རྒྱུན་ལྡན་སྒོམ་ཉམས་ལེན་བྱས་ནས་མི་དེ་ལ་འགྱུར་བ་འགྲོ་གི་འདུག་ཟེར་བསྡད་ཡ་དེ་ཀླད་པའི་ནང་ལོགས་ལ་འགྱུར་བ་ཅིག་འགྲོ་གི་འདུག་ཟེར་གི་དེ་རེད་མི་འདུག་ནང་པ་སངས་རྒྱས་པའི་ནང་གི་ལུང་པ་ཁག་དེ་གའི་ནང་ལོགས་ལ་འགྱུར་བ་བཏང་དུ་འགྱུར་བ་འགྲོ་གི་འདུག་མི་འདུག་ཟེར་དེ་གང་ཟག་དེ་གི་གཤིས་རྒྱུད་ལ་ཡང་འགྱུར་བ་ག་ཚད་འགྲོ་གི་འདུག་མི་འདུག་ཟེར་དེ་རེད། ད་དེ་གཤིས་རྒྱུད་ཟེར་དེ་གང་ཟག་དེ་གི་གཤིས་ཀ་དང་གང་ཟག་དེ་གི་ཁ་སང་ལེ་ཚན་སྔོན་མ་ནང་ལ་ཞུས་པ་ནང་བཞིན་ནས་པར་སོ་ནེ་ལི་ཊི་གང་ཟག་དེ་གི་ཁོ་རང་གི་རང་གཤིས་འདྲ་བོ་དེ། དེ་ལ་འགྱུར་བ་ག་རེ་འགྲོ་གི་འདུག་འགྲོ་གི་མི་འདུག་དཔེ་ཆ་བཞག་ན། རྒྱུན་ལྡན་འཚོ་བའི་ཁྲོད་ལ་མི་ཁོང་ཁྲོ་ཚ་བོ་ཅིག་ཡིན་པ་ཡིན་ན་དེས་ཁོང་ཁྲོ་མ་ཏོག་ཙམ་འཇམ་འགྲོ་ཡས་ཅིག་རྒྱུན་ལྡན་འཚོ་བའི་ཁྲོད་ལ་མི་དེ་ད་ནི་འདོད་ཆགས་ཚ་བོ་ཅིག་ཡིན་པ་ན་འདོད་ཆགས་དེ་ཤུགས་ཆུང་རུ་འགྲོ་ཡས་འདྲ། རྒྱུན་ལྡན་འཚོ་བའི་ཁྲོད་ལ་བྱམས་སྙིང་རྗེ་དེ་ཙམ་ཞིག་མེད་མཁན་ཅིག་ཡིན་པ་ན་བྱམས་སྙིང་རྗེ་ཤུགས་ཆེར་འགྲོ་ཡས་ཀྱི་བཟོ་འདྲ་དེ་འདྲའི་འདུག་མི་འདུག་ཟེར་གྱི་ཐོག་ནས་བརྟག་དཔྱད་ལྟ་སྟངས་དེ་རེད་དོ། ད་ནང་པ་སངས་རྒྱས་པའི་ནང་རྒྱུད་ང་ཚོའི་གཞུང་ཐོག་ནས་མི་དང་མིའི་བར་དུ་འགྱུར་བ་ག་ཚད་འགྲོ་གི་འདུག་མི་འདུག་ལྟ་ཡས་དེ། ཡིན་དུས་ག་ནས་ཚད་གཞི་འདིའི་ཐོག་ནས་དཔེར་ན་སྒྲོལ་དཀར་ལགས་དྲི་བ་དེ་ཚུར་ལེན་པ་ཡིན་པ་ཡིན་ན། དཔེར་ན་ངས་ད་ལྟ་བར་དུ་ང་རང་སྤྱི་ཚོགས་ནང་ལ་འཚོ་བ་སྐྱེལ། དེ་ཡང་གཙོ་བོ་སློབ་གཉེར་བྱེད་ས་དེ་གདན་ས་ལ་ཡོད་དུས་ག་ལ། གདན་ས་ནང་ལོགས་ལ་དེ་འདྲའི་ཅིག་ཐོག་ལ་འགྱུར་བ་འགྲོ་བ་ཅིག་མཐོང་གི་ཨེ་འདུག་མི་འདུག་ཟེར་ནས་དྲིས་ཡོད་ན། ད་ཕྱི་ལོགས་ནས་ཏོག་བལྟས་དུས་ག་ལ་སྔས་མ་ཁོ་སྙིང་རྗེ་དང་དེ་འདྲའི་གི་དཔེ་བྱམས་བརྩེ་དང་སྙིང་རྗེ་དེ་འདྲའི་གི་ཡོད་མ་རེད་དེ། དེང་སང་ཁོ་བྱམས་སྙིང་རྗེ་ཡོད་མཁན་ཞེ་པོ་ཅིག་ཆགས་འདུག་ཟེར་ཡ། ད་དེ་འདྲའི་གི་འགྱུར་བ་དེ་ཡོད་དང་མེད་ཟེར་དུས་ཁོ་གནས་ཚུལ་ལོགས་ཀ་ཅིག་བྱས། ད་གང་ཟག་སྒེར་གྱི་དེ་འདྲའི་ཅིག་གང་ཟག་མང་པོ་ཅིག་མཐོང་གི་འདུག་མི་འདུག་ཟེར་སྐད་ཆ་དྲིས་ཡོད་དུས་ག་ལ། འདི་ལས་སླ་པོ་ཅིག་མི་འདུག་དཔེར་ན་དེ་འདྲའི་གི་གང་ཟག་རེ་ཡི་གཅིག་ལ་འགྱུར་བ་འགྲོ་ཡས་གཅིག་དེ་ཁོར་ཡུག་ཁོ་རང་གིས་འགྱུར་བ་ཆེན་པོ་ཅིག་བཏང་གི་ཡོད་ས་རེད། དཔེར་ན་ང་ཡིན་ན་དང་པོ་རླུང་ཚ་བོ་ཅིག་ཡོད། ཤེས་རྟོགས་ད་ལྟ་ལ་རླུང་ཚ་བོ་ཡོད་དེ་ཡོད་དེ། མི་ཚོ་མང་པོ་ཅིག་ང་ལབ་དེ་རེད། ཁྱོད་རང་དང་པོ་གསར་པ་ཡོད་དུས་ག་ལ་དཔེ་མི་རླུང་ཚ་བོ་ཡོད་རེད། དེང་སང་ཞེ་དྲག་ཞེ་དྲག་རླུང་ཚ་བོ་མི་འདུག་ཟེར་ནས་ང་ལ་དེ་འདྲས་བཤད་མྱོང་། དེ་ལྟར་ང་གལ་སྲིད་ད་དེ་དངོས་ཡོད་གནས་ཚུལ་ཡིན་པ་ཆ་བཞག་པ་ཡིན་ན། དེ་འདྲའི་གི་ཐོག་མར་བོད་ནས་དང་པོ་སླེབས་དུས་ག་ནས་རླུང་ཚ་བོ་ཡོད་པ་བྱས། གཞུག་གུ་རླུང་ཚ་བོ་དང་ཏོག་ཙམ་ཅིག་མར་འགྱུར་བ་འགྲོ་ནས། རླུང་དེ་ཚོ་ཚ་བོ་མེད་པ་འདྲ་བོ་ཅིག་ངོ་བོ་ལ་ཡ། འགྱུར་བ་སོང་ཡོད་པ་ཡིན་ན་དེ་འགྱུར་བ་འགྲོ་ལུགས་འགྲོ་སྟངས་དེ། ངས་ཁྱོད་རང་གི་ཐོག་ནས་ཨ་ཡིན་མིན་ན་དྲན་ཡོང་གི་འདུག་ཁོ་སྤྱི་ཚོགས་ནང་ལོགས་ལ་མི་མང་པོ་བྱས། མི་མང་པོ་དེ་གའི་མཉམ་དུ་ཉིན་མཚན་བསྟུད་མར་བྱས་ནས་དེ་ཚོ་མཉམ་དུ་རྩོད་རྒྱག་ཤི་འགྲོ་དུས་ག་ལ། དེ་གི་གོམས་པ་འདྲ་བོ་ཅིག་གིས་ཏོག་ཙམ་ཅིག་འགྱུར་བ་བཏང་གི་མེད་འགྲོ་བསམ་པ་དེ་འདྲས་བྱས་འདུག་དེ་ནས་ཡང་ད་ང་ཚོས་ཀྱི་100%ཞུ་ཤེས་ཀྱི་མ་རེད་དེ། རིགས་གཅིག་དང་པོ་སླེབས་དུས་ག་ལ་ད་སྤྱིར་བཏང་གི་འདྲ་བོ་བྱས། དེའི་གཞུག་གུ་འཛིན་གྲྭ་ཡར་སླེབས། དཔེར་ན་ཕར་ཕྱིན་དང་བསླབ་པ་དང་དབུ་མ་ལྟ་ཚར་ཡས་དེ་འདྲས་ལ། ད་ནི་མདོ་འདི་ན་མ་གི་གསར་པ་དང་པོ་སླེབས་སྐབས་ཀྱི་མི་དང་མི་འདྲ་བ་ཅིག་གི་རྣམ་པ་དེ་འདྲའི་འགྱུར་བ་བསྟན་དེ་ངས་དཔེ་ཤུགས་ཆེན་པོ་རེད། ད་དེ་ཚོ་བྲིས་ཏེ། ད་ང་ཚོས་བལྟས་པ་ཡིན་ན་ཁོ་ནང་ཆོས་རང་གི་ཐོག་ནས་རེད་བཤད་དགོས་བྱུང་ན། ད་བཤད་ཕོད་ཡས་དང་བཤད་ཤེས་ཀྱི་ཡོད་མ་རེད། འོ་དེ་འགྱུར་བ་དེ་ད་ཁོ་དངོས་གནས་ཀྱི་ད་གིན་གོང་དུ་ཞུས་པའི་ལྟ་སྒོམ་གྱི་ཐོག་གི་ འགྱུར་བ་རེད། འགྱུར་བ་དེ་བརྟན་པོ་ཞེ་པོ་ཅིག་རེད་ཟེར་ནས་དེ་ཡང་བཤད་ཐུབ་ཡས་ཅིག་ཡོད་མ་རེད། ཁོ་ད་ནི་རྣམ་པ་འདྲ་མི་འདྲ་ཅིག་རེད་བ། ཡིན་དུས་སྐབས་ལ་སྒྲོལ་དཀར་ལགས་དྲི་བ་དེ་འདྲ་ཞིག་བཏང་ཡོང་དུས་སྐབས་ལ། དེ་ད་ལས་སླ་པོ་ཅིག་གིས་ལན་རྒྱག་ཐུབ་མ་རེད། ཁོ་བ་གང་ཟག་དེ་སྒོམ་ཉམས་ལེན་འདི་འདྲ་ཅིག་གི་ཐོག་ནས་འགྱུར་བ་དེ་འདྲ་ཞིག་འགྲོ་ཡོད་རེད་མ་གཏོགས། འདིའི་འགྱུར་བ་སྒོམ་ཉམས་ལེན་འདི་འདྲ་ཞིག་མ་ཡིན་ན་ཁོ་ལ་གཤིས་ཀ་འདི་འདྲ་ཞིག་ཡོད་རེད། དེ་མ་ཡིན་ན་ཁོ་འདི་འདྲའི་འགྱུར་བ་བཏང་ཐུབ་ཀྱི་མ་རེད་ཟེར་དེ་འདྲའི་གི་ཐོག་ནས། མདོར་བསྡུ་ན་ང་ཚོའི་གང་ཟག་དེ་གི་ཅིག་ཡང་དག་པའི་ལྟ་བ་དང་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་ཉམས་ལེན་བྱས་པ་ལ་བརྟེན་ནས་ཁོ་གི་གཤིས་རྒྱུད་དེ་ལ་རྦད་དེ་ཁོ་རང་འགྱུར་བ་འགྲོ་སོང་ཟེར་ཅིག་ང་ཚོའི་གི་ཐོག་ཅིག་ནས་གང་ཟག་དང་པོ་གཅིག་གི་གང་ཟག་གཉིས་པ་གཅིག་གི་གནས་ལུགས་དང་གནས་སྟངས་ཀྱི་ཐོག་ལ་འགྲེལ་བཤད་རྒྱག་ནས་བཤད་དགོས་བྱུང་ན་ད་ཕལ་ཆེར་བཤད་མི་ཐུབ་པའི་ཚོད་འདྲ་བོ་དེ་འདྲ་ཅིག་ཡོད་རེད། དེ་ཡིན་དུས་སྐབས་ལ་ད་སོ་སོ་ལ་སོ་སོ་ལ་ཚུར་དཔེ་རྒྱག་པ་ནི་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་གྱི་དེ་འདྲ་ཅིག་རེད་མ་གཏོགས། གང་ཟག་གཅིག་གིས་གང་ཟག་གཞན་གཅིག་ལ་ལྟོས་ནས་ཁོ་གི་འགྱུར་བ་འགྲོ་སྟངས་ཅིག་བཤད་ནས་དེའི་འགྱུར་བ་ཅིག་མཐོང་སོང་ན་དེ་ཡང་དག་པ་ཡིན་པ་དང་། དེ་འདྲའི་གི་འགྱུར་བ་ཅིག་མཐོང་གི་མེད་ན་ད་དེ་ནང་ཆོས་ཉམས་ལེན་བྱེད་ཀྱི་མེད་པ་དང་ནང་ཆོས་ཀྱི་སྤུས་ཚད་ཀྱི་འདང་གི་མེད་པ་བཟོ་འདྲ་པོ་ཅིག་གདམ་རྒྱག་པ་ཡིན་ན་ད་དེ་ཕལ་ཆེར་རྒྱག་ཐུབ་ཁག་པོ་འདྲ་པོ་ཅིག་ཡོད་རེད། དཔེ་ཁག་པོ་ཅིག་ཡོད་རེད། དེ་ཡིན་དུས་སྐབས་ལ། རིགས་པའི་གཞུང་ལུགས་ཀྱི་ཐོག་ནས་བཤད་འགྲོ་ན་ནི་དེ་འདྲའི་གི་འགྱུར་བ་དེ་ངེས་པར་དུ་ཡོད་དགོས་ཀྱི་ཡོད་རེད། དེའི་འགྱུར་བ་ལྟ་ལུགས་བཏང་སྟངས་དེ་ནང་པ་སངས་རྒྱས་པའི་ཆོས་ནང་ལོགས་ལ་ཁོ་བང་རིམ་ལྡན་པ་བྱས་ནས་ཆ་ཚང་ཅིག་གསུངས་བཞག་དཔེ་ཆ་བཞག་པ་ཡིན་ན། ཨ་ནི་དང་པོ་ང་རང་ཚོས་གཙོ་བོ་ཚེ་འདི་གི་སྣང་ཞེན་དེ་ལྡོག་དགོས་ཀྱི་རེད་ཟེར་ནས། དང་པོ་རགས་པའི་མི་རྟག་པ་ལ་གོམས་པ་བྱེད། རགས་པའི་མི་རྟག་པ་ལ་གོམས་པ་ལ་བརྟེན་ནས་ཕྲ་བའི་མི་རྟག་པ་ལ་བློ་སྦྱངས་ནས། མདོར་ན། ཚེ་འདི་གི་འདུན་སྣང་གི་ཆོས་ཐམས་ཅད་ལོ་འཆི་བའི་ལྦུ་བ་ལྟ་བུ་བྱས་ནས་ཡུན་བརྟན་ཤ་ཚ་རྩ་ནས་མེད་བསྡད་པ་ཅིག་བསམ་བློ་བཏང་། དེའི་གི་ཐོག་ནས་དེ་ནས་ད་འཁོར་བ་འདི་ལ་ཡང་ཡུན་རིང་པོ་ལྷག་པ་ཡིན་ན། དེ་ནས་ག་འདྲ་ཅིག་ལ་གནས་ག་བ་ཅིག་བསྡད་པ་ཡིན་ན་ཡང་སྐྱེ་རྒ་ན་འཆི་གི་བཙོན་ར་འདི་ལས་རྩ་ནས་ཐར་ཐབས་མེད་བསྡད་པ་ཅིག་ཡིན་དུས་སྐབས་ལ་དེ་འདྲའི་གི་བསམ་བློ་མང་པོ་བཏང་ནས་ངེས་འབྱུང་སྐྱེ་ཡ་ཅིག་དེ་འདྲའི་གི་བློ་དེ་གོམས་འདྲིས་ལ་བརྟེན་ནས་དེ་ཤུགས་དྲག་པོ་སྐྱེ་ཡི་དུས་སྐབས་ལ། དེའི་དཔེ་མཚོན་ལ་སོང་ནས་སེམས་ཅན་གཞན་ལ་ཡང་དེ་ལྟ་བུའི་གི་ད་བློ་ཕར་བཀོད་ནས་དེ་ནས་གཞི་ནས་སྙིང་རྗེ་སྐྱེ་ཡ་ཅིག་དེ་ནས་གཞི་ནས་བྱང་ཆུབ་ཀྱི་སེམས་སྐྱེ་ཡ་ཅིག་བྱང་ཆུབ་ཀྱི་སེམས་ཟེར་དེ་ལ་རྣམ་གྲངས་གཉིས་བྱས་ནས་རྩོལ་བཅས་དང་རྩོལ་མེད་གཉིས་བྱས། རྩོལ་བཅས་ཀྱི་གནས་སྐབས་སུ་ཆེད་དུ་མངགས་ནས་སྒོམ་དགོས་ཡ་ཅིག་རྩོལ་མེད་གནས་སྐབས་སུ་ཆེད་དུ་མངགས་ནས་མ་སྒོམ་ན་ཡང་ངང་ངམ་ཤུགས་ཤུགས་ཀྱིས་ག་དུས་ཡིན་ན་རྒྱུད་ལ་སྐྱེ་ཡོང་ཡ་ཅིག་དེ་འདྲའི་གཅིག་གི་ཚད་ལ་སླེབས་ཡོང་དུས་སྐབས་ལ་དེ་ནི་ང་ཚོས་ཕར་ལྟ་དུས་སྐབས་ནས་མི་དེ་རྣམ་པ་ག་རེ་ཡིན་མིན་དེ་ལས་སླ་པོ་ཅིག་ང་ཚོས་ཚད་དཔོག་ཐུབ་ཀྱི་མ་རེད་དེ། གང་ཟག་དེ་གི་སེམས་ཁམས་རིག་པའི་ནང་ནས་སྐད་ཆ་བཤད་ཡོད་ན་ད་གང་ཟག་དེ་གཤིས་རྒྱུད་ལ་ཧ་ཅང་གི་ད་འགྱུར་བ་ཆེན་པོ་འགྲོ་ཚར་ཡོད་རེད། སྔ་མ་ཡིན་ན་སོ་སོ་དེ་འདྲ་དེ་ཡང་ཚེ་འདི་དང་འབྲེལ་བའི་རང་དོན་རྐྱང་པ་མཐོང་བསྡད་མཁན་གང་ཟག་དེ་ད་ད་ལྟའི་གནས་སྐབས་སུ་རང་ཉིད་ཀྱི་དོན་དུ་ཚེ་ཕྱི་མ་ཡང་བློས་གཏོང་བྱས་ནས་མཐའ་ཡས་པའི་མ་རྒན་སེམས་ཅན་ཐམས་ཅད་ཟེར་ཡ་གི་ཆེད་དུ་བྱང་ཆུབ་ཀྱི་སེམས་རྐྱང་རྐྱང་བསམ་བློ་བཏང་བསྡད་མཁན་གྱི་མི་དེ་འདྲ་ཆགས་བསྡད་ཡོད་རེད། མདོར་བསྡུ་ན་འཇིག་རྟེན་གྱི་ཁམས་འདིའི་ནང་ལོགས་ལ་མཐའ་ཡས་པའི་སེམས་ཅན་ཟེར་ཡ་གི་གྲངས་མེད་པའི་སེམས་ཅན་ཟེར་ཡ་གི་དོན་དག་དེ་དེའི་གི་དོན་དག་དེའི་གི་རེ་སི་པོན་སི་བི་ལི་ཊི་ཁོ་རང་གི་ཕྲག་པའི་སྒང་ལ་འཁྱེར་ནས་ཉིན་མཚན་དུས་དྲུག་ཏུ་བསམ་བློ་དེ་འདྲ་བཏང་བསྡད་མཁན་གྱི་མི་གཅིག་གི་ངོ་བོ་ལ་ཡང་འགྱུར་བ་བཏང་ཐུབ་ཡོད་རེད། ད་དེ་ཚོ་རེད་དེ་རིགས་པའི་གཞུང་ལུགས་ཀྱི་ཐོག་ནས་ད་དེ་འདྲའི་ཡོད་པ་ཙམ་དུ་མ་ཟད་པའི་འགྱུར་བ་ལྟ་ལུགས་བཏང་སྟངས་དེ་ཆ་ཚང་བ་ཅིག་འགྲོ་ག་ལ་དཔེ་ཆ་ནང་ལ་ཡོད་བསྡད་པ་འོ་ད་དེ་འདྲའི་ཅིག་རེད། ལགས་སོ་ལགས་སོ། བྱས་ཙང་ད་གང་ལྟར་ཅིག་སློབ་སྦྱོང་བྱས་པ་ཡིན་ན་དེ་གས་ལ་ཨ་ནི་འགྱུར་བ་འགྲོ་ཡ་ཡོད་པ་ཅིག་ད་ད་ལྟ་ང་ཚོས་ཡང་དུམ་བུ་འདི་ནང་ལ་ཡིན་ན་ལྟ་སྒོམ་སྤྱོད་གསུམ་ཞེས་བྱས་ཞུ་གི་ཡོད་དུས། བློའི་རིགས་ད་ཐམས་ཅད་དེ་གས་ཡིན་པ་ཡིན་ན་རྒྱུ་རྐྱེན་གྱིས་བསྡུས་པ་དང་། ཨ་ནི་དེ་གས་ལ་ད་སེམས་རྒྱུད་ལ་འགྱུར་བ་འགྲོ་ཡ་ཡོད་པ་ཅིག་ཟེར་གསུངས་དུས། དེ་གས་ད་ཞིབ་ཚགས་པོ་ཅིག་གིས་ནི་ད་ཕྱག་དཔེ་ཁག་ནང་ལོགས་ལ་འགྲེལ་བཤད་ཅིག་གི་སྐྱོན་ཡོད་རེད། བྱས་ཙང་ང་རང་ཚོ་ཅིག་གིས་སློབ་སྦྱོང་བྱས་པ་ཡིན་པ་ཡིན་ན་སོ་སོ་སྒེར་གྱི་ངོས་ནས་ཞུས་པ་ཡིན་ནའི་ལས་སེམས་ནི་ཞི་དུལ་པོ་ཅིག་གི་ཆགས་ཡ་དང་སེམས་ཞི་དུལ་པོ་སེམས་ལྷོད་ལྷོད་ཅིག་གི་ཆགས་པ་ཡིན་པ་ཡིན་ན་སེམས་ནང་ལོགས་ལ་དགའ་ཚོར་གྱི་རྣམ་པ་དེ་རང་བཞིན་གྱིས་སླེབས་བསྡད་ཡ་དེ་འདྲའི་མང་པོ་ཅིག་གི་ད་གཅིག་ལ་གཅིག་བརྟེན་གྱི་འབྲེལ་བ་ཅིག་རེད་ལ། ད་ད་ལྟ་ང་ཚོ་ཡང་ནི་རྒན་མགོ་ཐོག་བསོད་ནམས་དབང་ཕྱུག་ལགས་ནས་ལྟ་སྒོམ་སྤྱོད་གསུམ་གྱི་ཐོག་ནས་ད་གནས་ལུགས་མང་པོ་ཅིག་ངོ་སྤྲོད་གནང་སོང་། ཨ་ནི་རྒན་ལགས་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ཨོ་ལགས་སོ་སྒྲོལ་དཀར་ལགས་ཐུགས་རྗེ་ཆེ། ལགས་འོང་། ད་ད་ལྟ་ནི་ང་ཚོའི་ལེ་ཚན་འདི་ཡང་མཇུག་མ་སྒྲིལ་གོང་དེ་ཨ་ནི་དེ་སྔ་རྒྱལ་བ་རིན་པོ་ཆེ་ནས་ད་ཡིད་ལུས་བདེ་སྐྱིད་དང་སྒོམ་གྱི་སྐོར་ལ་བཀའ་སློབ་གནང་བ་ཅིག་ཡོད། དེ་ནས་ཡང་དེ་དུམ་བུ་ཐུང་ཐུང་ཅིག་ཟུར་འདོན་ཞུས་ཡོད། ཡིད་ལུས་བདེ་སྐྱིད་ཟེར་ཡ་དེ་དངུལ་གྱིས་ཉོ་ཐུབ་ཡ་ཡོད་མ་རེད། བཟོ་གྲྭས་བཟོ་ཐུབ་ཡ་ཡོད་མ་རེད། སྨན་བཅོས་བྱས་ནས་ཡོང་ཐུབ་ཡ་ཡོད་མ་རེད། ཡིད་ལུས་བདེ་སྐྱིད་ཟེར་ཡ་འདི་ཡིད་ལུས་བདེ་སྐྱིད་དཀྲུག་མཁན་དེ་ཁོང་ཁྲོ། ཕྲག་དོག་འགྲན་སེམས། ཨ་ནི་འདོད་རྔམ་དེ་ཚོའི་ཐོག་ནས་སེམས་དཀྲུག་ཡོང་གི་ཡོད་པ་ཡིན་དུས་ཙང་ནས་དེའི་གཉེན་པོ་བསྟེན་ནས་ཨ་ནི་ ཡིད་འཁྲུག་བསྡད་ཡ་དེ་སེལ་རྒྱུ་རེད་མ་གཏོགས་དེ་མེད་པའི་ཐབས་མི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས། དེ་རིང་ཁ་སང་དངོས་པོ་ཡར་རྒྱས་ཕྱིན་པའི་ཡུལ་གྲུའི་ནང་ལོགས་ལ་ཡ་སེམས་ཀྱི་དཀའ་ངལ་འདི་ཞེ་པོ་ཤུགས་ཆེན་པོ་རེད་ཤག་ད་དངོས་པོ་ཡར་རྒྱས་ཇི་ཙམ་ཕྱིན་པ་དེའི་ཚོད་ཀྱིས་འདོད་རྔམ་ཆེ་རུ་ཕྱིན། འདོད་རྔམ་ཆེ་རུ་ཕྱིན་པ་དེ་གིས་སེམས་ཀྱི་བདེ་སྐྱིད་ཀྱི་བསམ་བློ་ཞིག་ད་མེད་དུས་ཙང་ནས་ཨེ་ནི་སྐྱག་རྫུན་བཤད་ཡ། ཐུབ་ཚོད་བཤད་ཡ། འོ་ད་མགོ་སྐོར་གཏོང་ཡ། ལྐོག་ཟ་རུལ་སུངས་བྱེད་ཡ་གི་མཚོན་པའི་དེའི་ཚང་མ་འདུག་སེ་ཡོང་བསྡད་ཀྱི་འདུག་བ། ས་འདི་འདྲ་ཡིན་དུས་ཙང་ནས་ད་ང་ཚོ་འདི་བཤད་ཡ་དེ་གལ་ཆེན་པོ་རེད། ཡིད་ལུས་སྟེང་གི་བདེ་སྡུག་དང་། སྒོ་ལྔའི་ཤེས་པ་དང་འབྲེལ་བའི་བདེ་སྡུག་ཟེར་འདི་གཅིག་དབྱེ་བ་ཕྱེ། ད་འདི་འདྲའི་གི་ཐོག་ལ་སེམས་ཁམས་རིག་པ་འདི་ཞེ་པོ་ཅིག་གལ་ཆེན་པོ་རེད་འདུག་བ། ས་འདི་འདྲ་ཡིན་དུས་བར་སྐབས་ད་ཡིན་ན་ཨ་མི་རི་ཀའི་ནང་ལ་ཡ་ཕལ་ཆེར་ད་ལོ་བཅུ་གྲངས་ཕྱིན་པ་རེད། ཅིག་བྱམས་བརྩེ་སྒོམ་ཡ་རོ། ཚེ་ཕྱི་མའི་སྐད་ཆ་བཤད་དགོས་མ་རེད་ད། འཇིག་རྟེན་བཀོད་པ་པོའི་དཀོན་མཆོག་ད་བཤད་དགོས་མ་རེད། གང་ལྟར་མི་ཡིས་མིའི་བརྩེ་བ་དེ་གལ་ཆེན་པོ་ཅིག་ལ་བརྩིས་ཏེ་ད་དུང་ཅིག་བྱམས་བརྩེ་སྒོམ་ཡ་དེ་འདྲའི་སློབ་ཁྲིད་རུ་བྱས་བྱས་ཚོད་ལྟ་བྱས་ཡོད་རེད། ལོ་བཅུ་གྲངས་ཕྱིན་པ་རེད་ད། དེའི་ཚོད་ལྟ་དེ་ཅིག་གི་བདུན་ཕྲག་གསུམ་ཙམ་དེ་འདྲའི་ཨ་ནི་ཅིག་གི་བྱམས་བརྩེའི་ཕན་ཡོན་དང་ཅིག་དེ་ཚོའི་གྲས་མར་འགྲེལ་བཤད་རུ་བརྒྱབ། དེ་ནས་ཉི་མ་གཅིག་ཉི་མ་རེ་ལ་ཡ་ཅིག་ཆུ་ཚོད་ཕྱེད་ཀ་ཙམ་རེ་ཆུ་ཚོད་གཅིག་ཙམ་དེ་བྱམས་བརྩེའི་ཐོག་ལ་འདུག་བསམ་བློ་གཏོང་ཡ་དེ་འདྲ་ཅིག་གི་ཚོད་ལྟའི་ལས་རིམ་རེ་བདུན་ཕྲག་གསུམ་ཙམ་དེ་འདྲ་ཚོགས་བྱས། དེ་བྱེད་དུས་ཙང་ནས་བདུན་ཕྲག་གསུམ་གྱི་ཚོད་ལྟའི་ལས་རིམ་རུ་འདི་མ་ཚུགས་གོང་ལ་ལས་རིམ་འདིའི་ནང་ལ་ཞུགས་མཁན་གྱི་མི་ཚོ་ལ་ཡང་སྔོན་ལ་ཁྲག་ཤེད་ག་ཚོད་འདུག Blood pressure ག་འདྲ་འདུག་ཨེ་ནི་སེམས་ནང་ལ་སི་ཊེ་རེ་སི་དངངས་སྐྲག་བྱ་ཅིག་འདི་ག་ཚོད་ཡོད་མེད་དེ་དང་དེ་འདྲ་གི་བརྟག་དཔྱད་བྱས་དེ་འདྲའི་ཁ་ཁ་ཤས་ཤིག་འདུག་བརྟག་དཔྱད་བྱས། དེ་ནས་བདུན་ཕྲག་གསུམ་ཞིག་རིང་ལ་ཡང་སྦྱོང་བརྡར་དེ་བྱས། སྦྱོང་བརྡར་བྱས་ཚར་རེ་གཞུག་གུ་ཡང་བརྟག་དཔྱད་བྱས་བྱས། ཨ་ནི་བརྟག་དཔྱད་བྱས་ཡོང་དུས་ blood pressure ཞེ་པོ་ཤུགས་ཆུང་འགྲོ་འདུག་ཨ་ནི་སེམས་ཀྱི་དངངས་སྐྲག་སི་ཊེ་རེ་སི་དེ་ཞེ་པོ་ཤུགས་ཆུང་འགྲོ་བསྡད་ཀྱི་འདུག་དེའི་འབྲས་བུ་ལ་ཡང་མི་ཁོ་ར་སེམས་ཤ་སྐྱིད་རུ་འགྲོ་གི་འདུག་སེམས་ལྷོད་རུ་འགྲོ་གི་འདུག་ལགས་འོང་། ང་ཚོའི་གསན་མཁན་རྣམ་པ་ཚོས་ད་རིང་གི་ལེ་ཚན་འདི་གསན་པར་ཐུགས་རྗེ་ཆེ། ངའི་བླ་མ་དགུང་ལོ་ཆེ་དྲིན་རེད། ང་བླ་མ་དད་པ་ཆེ་ཆེ་རེད། ངའི་རྩ་བའི་བླ་མ་ཐུགས་རྗེ་ཆེ། སྐུ་ཡུན་རིང་བཞུགས་པའི་སྨོན་ལམ་འདེབས། བླ་མ་ཆེ། ངའི་རྩ་བའི་བླ་མ་ཐུགས་རྗེ་ཆེ། བླ་མ་ཆེ། སྐུ་ཡུན་རིང་བཞུགས་པའི་སྨོན་ལམ་འདེབས། ངའི་རྩ་བའི་བླ་མ་ཐུགས་རྗེ་ཆེ། ངི་མ་ལོ་གྲྭ་ལོ་ཆེ་ག་རེད། ང་མ་ལོ་གདོང་བ་ཆེ་ཆེ་རེད། ངའི་དྲིན་ཆེན་མ་ལོ་བཀའ་དྲིན་ཆེ། སྐུ་ཡུན་རིང་བཞུགས་པའི་སྨོན་ལམ་འདེབས། མ་ལོ་ལ། ང་དྲིན་ཆེན་མ་ལོ་བཀའ་ འདྲ།